དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་དཔལ་མགོན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། གང་སྐུ་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུའི་སྤྲོས་པ་ཅི་ཡང་སྟོན། བརྗོད་བྲལ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་གྲོལ་དབྱངས་སྙན་ཆ། བདག་གཞན་གཉིས་སྣང་མཚན་མ་རྟག་ཆད་རྟོག་བཅས་མཚན་མ་ཕན་བདེའི་གཞི། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། ཤེས་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་འཐུག་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟ་བྲག་རི་རྨང་ནས་འགྱེལ། ཕྲིན་ལས་དཔག་བསམ་བུདྡྷ་མའི་སྐལ་བཟང་ཚ་གདུང་མ་ལུས་སེལ། ས་ལམ་མངའ་བདག་མར་ངོ་ལ་སོགས་བརྒྱུད་པའི་སྲོག་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་སྔོན་བྱོན་མཆོག་ཀྱང་རྒྱལ་སྲས་ཟླ་འོད་གཞོན་ནུའི་གཟུགས། གངས་ཅན་འགྲོ་ལ་བརྩེ་བས་བཀའ་ཆོས་དགེ་སློང་ཚོགས་སྲས་ཀྱི་རྩ་བ། རྒྱལ་བའི་ལུང་བསྟན་སྙིགས་མའི་དུས་འདིར་ངེས་དོན་ཆོས་སྒྲ་ཆེར་སྒྲོག་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞལ། ཚད་མེད་ཐུགས་རྗེ་རྒྱུན་གྱི་འཕྲིན་ལས་ཅན། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་སོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་རྟ་གདོང་ཅན། ལུང་རྟོགས་ཆོས་ཀྱི་ཚར་ཆེན་རྒྱས་པའི་དཔལ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཞལ་མཚུངས་མེད་ཞབས་ཀྱི་མགོན། དྲན་པས་གདུང་སེལ་བླ་མ་རྡོ་རྗེ་འཆང་། མི་ཕྱེད་དད་པས་སྙིང་ནས་གསོལ་བ་འདེབས། བྱིན་རླབས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སེམས་མཆོག་རང་བཞིན་རབ་ལ་གནས། མནྡ་ར་དང་ལྷ་ཆེན་གནོད་སྦྱིན་དང་། གདེངས་ཀ་ནོར་བུ་གྱི་མུན་པ་སེལ་མཛད། ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཅན་རི་ནི་དཔལ་གྱི་རི། ཞེས་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོར་གྱུར། ཐུབ་པའི་གསུང་ཉིད་གསན་ནས་འདིར་གཤེགས་ཤིག། ལྷ་དང་ཀླུ་དང་ལྷ་མིན་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་ཚོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཤེས་ཤིང་བདེ་བའི་རྒྱུར་གྱུར་པ། འདི་དག་ཁྱེད་ཀྱིས་དམ་པའི་ཆོས་ཉིད་གསན་ནས་འདིར་གཤེགས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དོན་དུ་བསྟན་པའི་ཆོས་བཞིན་བྱམས་པའི་ཆོས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲོང་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྟན་ཏེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཟབ་མོ་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་འདེབས་པ་སོགས་སྔགས་ཀྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱིས་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི་སྟོན་པ་གཉིས་པ་ཆོས་རྗེ་སྒམ་པོ་པ་ཉིད་གསང་བཞིན་དུ་སྐྱེ་བ་བཞེས་པ། མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱིས་སྩལ་བའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས་སྐབས་སུ་བབ་པ། གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུའི་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས་དང་པོ་གསུང་དོན་གཉིས་པར། གཉིས་པ་ལ། སྟོན་པའི་བྱུང་ཚུལ་བསྟན་པའི་རྣམ་གཞག་ཁྱད་པར་ཅན་གྱི་སྤྱི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས། ད་སྟོན་པའི་བྱུང་ཚུལ་དེ་བཤད་ནས་ད་རུང་བསྟན་པའི་རྣམ་གཞག་བཤད་པའི་སྐབས་དེ་རེད། བསྟན་པའི་རྣམ་གཞག་བཤད་པ་དེ་ལ་སྟོན་པའི་བྱུང་ཚུལ་སོགས་བཤད་པ། ཐེག་པའི་རྣམ་གཞག་བཤད་པ། དམ་ཆོས་ཀྱི་རྣམ་དབྱེ་བཤད་པ། རྣམ་པ་གསུམ་ཡོད་པ་ལས་ད་སྟོན་པའི་བྱུང་ཚུལ་བཤད་པའི་སྐབས་དེ་རེད། སྟོན་པའི་བྱུང་ཚུལ་བཤད་པ་སྐབས་དེ་ལ། དེ་ནས་ཐེག་དམན་གྱི་ལུགས་དང་ཐེག་ཆེན་ཐུན་མོང་བའི་ལུགས་དང་རྡོ་རྗེ་ཐེག་པའི་ལུགས་དེ་རྣམ་པ་གསུམ་ཡོད་པ་ལས་ད་ལྟར་གསང་སྔགས་རྡོ་རྗེ་ཐེག་པའི་ལུགས་སུ། ད་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ཀྱི། དེ་ནས་ད་རྒྱུད་སྡེ་དེ་སོགས་ཐམས་ཅད་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་གསུངས་པའི་ཚུལ་དེ་བཤད་ཀྱི་ཡོད་རེད། ད་དེའི་ནང་ནས་ཁ་སང་གོང་དུ། དེ་ནས་བྱ་རྒྱུད་ཀྱི་རྒྱུད་སྡེ་དེ་སོགས་ཇི་ལྟར་གསུངས་པའི་ཚུལ་དང་། སྤྱོད་རྒྱུད་ཀྱི་རྒྱུད་སྡེ་ཇི་ལྟར་གསུངས་པའི་ཚུལ། རྣལ་འབྱོར་གྱི་རྒྱུད་ཇི་ལྟར་གསུངས་པའི་ཚུལ། ཐམས་ཅད་གོང་དུ་ཞུས་ཟིན་ནས་ད་བླ་མེད་ཀྱི་སྐོར་དེ་རེད། ད་བླ་མེད་ཀྱི་རྒྱུད་སྡེ་དེ་སོགས་ཀྱི་ནང་ནས་ད་ཁ་སང་གོང་དུ། དེ་ནས་ད་གཉིས་མེད་དུས་ཀྱི་འཁོར་ལོ་ཕ་རྒྱུད་གསང་བ་འདུས་པ། དེ་ནས་དེ་ནང་བཞིན་ཅན་གྱི་འཇིགས་བྱེད་ཀྱི་དེ་ནས་ད་གཤིན་རྗེ་དམར་ནག་གི་སྐོར་ལ་སོགས་པ་དེ་ཚོ་ཐམས་ཅད་དེ་ད་ཇི་ལྟར་གསུངས་པའི་ཚུལ་དེ་ཁ་སང་གོང་དུ་ཞུས་ཡོད་པ་དེ་འདྲ་ཅིག་རེད། དེ་ནས་ད་དེ་རིང་དེ་ནས་ད་མ་རྒྱུད་ཀྱི་ནང་ནས་མ་རྒྱུད་བདེ་མཆོག་ད་བདེ་མཆོག་ཇི་ལྟར་གསུངས་པའི་ཚུལ་དེ་གི་ད་འདོད་པ་མི་འདྲ་བ་ཁ་ཤས་ཅིག་འདུག་ཁ་སང་གོང་དུ་ད་དེ་ནང་ནས་དེ་རིང་དེ་ནས། རྩོད་ལྡན་གྱི་དུས་སུ་དྲག་པོ་འཇིགས་བྱེད་དེ་ནི་རེད་ར། རྩོད་ལྡན་གྱི་དུས་དྲག་པོ་འཇིགས་བྱེད་དབང་ཕྱུག་ཆེན་པོ་ཞི་རྒྱས་དབང་དྲག་གི་སྐུ་ཡི་ཆུང་མ་དང་བཅས་པའི་རི་རབ་ཀྱི་བྱང་ཤར་དང་། དབུས་དང་བཞི་འཕྲུལ་དབང་བྱེད་དང་མ་ག་དྷ་རྣམས་སུ་གནས་ཏེ། ཡུལ་20དང་དུར་ཁྲོད་བརྒྱད་རྣམས་དེ་ཡི་རྗེས་འཇུག་གི་ལྷ་དང་དྲི་ཟ་དང་། གནོད་སྦྱིན་དང་སྲིན་པོ་དང་ཀླུ་དང་མི་མ་ཡིན་རྣམས་བཞི་བཞི་སྟེ་24དང་མི་འམ་ཅི་བཞི་དང་ཕྲ་མེན་མ་བཞི་སྟེ། བརྒྱད་ཀྱིས་བཟུང་ནས་འཛམ་བུ་གླིང་ཐམས་ཅད་དབང་དུ་བསྡུས་ཤིང་ལས་ལོག་པ་ལ་རང་ཡང་ཞུགས་ཤིང་གཞན་ཡང་འགོད་པར་བྱེད་པའི་དུས། ད་འདི་དེ་ནས་བདེ་མཆོག་གི་རྒྱུད་གསུངས་ཀྱི་གླེང་གཞི། ད་དེ་འདི་འདྲ་ཟེར་ནས་བཤད་ཀྱི་ཡོད་རེད། ད་དེ་ག་རེ་རེད་ཟེར་དུས་དེ་ལ་ད་སྤྱིར་བཏང་གི་ཁ་སང་གོང་དུ་ཞུ་བ་ནང་བཞིན་ཅན་གྱི་དེ་ནས་ཡ་ཐོག་རིང་མོ་མར་འགྲུབ་ཡོང་གནས་སྐབས་སུ། ཐོག་མ་གི་སྐབས་དེ་ལ་དེ་ནས་རྫོགས་ལྡན་གྱི་སྐབས། དེ་ནས་གསུམ་ལྡན་གྱི་སྐབས། དེ་ནས་གཉིས་ལྡན་གྱི་སྐབས། དེ་ནས་རྩོད་ལྡན་གྱི་སྐབས་ཟེར་དེ་ནས་ད་དུམ་བུ་བཞི་ལ་བགོ་དེ་ནས་དེ་ལོགས་སུ་ནས་བཤད་གི་ཡོད་རེད། ཡོད་དུས་དེ་ལ་ད་འདི་ནས་བདེ་མཆོག་གི་དེ་ནས་འདི་གི་དྲག་པོ་འཇིགས་བྱེད། དྲག་པོ་འཇིགས་བྱེད་གཏོར་བའི་གི་དུས་དེ་ད་རྩོད་ལྡན་གྱི་དུས་སུ་དེ་ལོགས་སུ་ནས་གཏོར་བ་རེད་ཟེར་རེད་ད། རྩོད་ལྡན་གྱི་དུས་སུ་ག་འདྲ་ཟེར་ནས་གཏོར་བ་རེད་ཟེར་དུས་དེ་ལ་ད་དྲག་པོ་འཇིགས་བྱེད་དབང་ཕྱུག་ཆེན་པོ་དེ་ཞི་བྱེད་དབང་དྲག་གི་སྐུ་བཞི། དབང་ཕྱུག་ཆེན་པོ་ཞི་བའི་སྐུ། དེ་ནས་དབང་ཕྱུག་ཆེན་པོ་གི་ཞི་བའི་སྐུ་དཀར་པོ། དེ་ནས་ལག་པ་བཞི་པ་ཆུང་མ་དཀར་མོ་དང་སྙོམས་པར་འཇུག་པ། དེ་དེ་ནས་རི་རབ་ཀྱི་ཟངས་ཤ་ལ་གནས། དེ་ནས་དེ་ནང་བཞིན་ཅན་གྱི་རྒྱས་པའི་གི་སྐུ་སེར་པོ། མགོ་བོ་བརྒྱད་ཡོད་པ། དེ་ནས་ཆུང་མ་རལ་གཅིག་མ་དང་སྙོམས་པར་འཇུག་པ། རི་རབ་ཀྱི་དབུས་སུ་གནས་པ། དེ་ནང་བཞིན་ཅན་གྱི་དེ་ནས་དབང་ཕྱུག་སྐུ་དམར་པོ། དེ་ནས་ཆུང་མ་དང་སྙོམས་པར་འཇུག་པ་ཡིད་འཕྲོག་དབང་བཙན་གྱི་གནས་ལ་གནས་པ་དང་། དེ་ནས་དྲག་པོ་འཇིགས་བྱེད་ནག་པོ། ཆུང་མ་དུས་མཚན་མ་དང་སྙོམས་པར་འཇུག་པ། དེ་ནས་འཛམ་བུ་གླིང་གི་ཡུལ་དབུས་མ་ག་དྷ་རྡོ་རྗེ་གདན་ལ་གནས་བཅས་ནས། ད་དེ་འདྲ་ཟེར་རེད་ཟེར། ད་དྲག་པོ་འཇིགས་བྱེད་དེ་གི་ད་འཛམ་བུ་གླིང་ནི་དབང་བསྒྱུར་དེ་ནི། དེ་ནས་དེ་ནང་བཞིན་ཅན་གྱི་ཡུལ་20་དང་དུར་ཁྲོད་8། ཡུལ་24། ད་ལྟ་ང་ཚོས་དེ་ནས་ད་བདེ་མཆོག་གི་རྒྱུད་ཀྱི་ནང་ན་དུ་རུག་ཟེར་དེ་ནི་ད་ཡུལ་24་གི་བཤད་པ་ཡོད་རེད། ད་ཡུལ་24་དེ་དེ་ནས་ཡོང་ལུགས་ཡོང་སྟངས་ཟེར་ཁ་འདྲ་དེ་ད་དང་པོ་ཁོ་གླེང་གཞི་དེ་དང་འབྲེལ་བ་ཡོད་པ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ཡུལ་24་དེ་ལ་དྲག་པོ་འཇིགས་བྱེད་ཀྱི། དྲག་པོ་འཇིགས་བྱེད་ཀྱི་དེ་ནས་རྗེས་སུ་འཇུག་པ་གི་དེ་ནས་ལྷ་བཞི། དྲི་ཟ་བཞི། གནོད་སྦྱིན་བཞི། སྲིན་པོ་བཞི། ཀླུ་བཞི། མི་མ་ཡིན་བཞི་ཟེར་བཞི་རེ་བཞི་རེ་བཞི་རེ་དེ་ཚོ་ཡོང་དེ་ནས་དེ་ནས་དེའི་སྟེང་དུ་དེ་ནས་དེ་ཚོ་བཞི་དེ་གི་དེ་ནས་བཞི་རེ་བཞི་རེ་ཡོང་དེ་ནས་དེ་ཚོ་གི་དེ་ནས་གནས་24་དེ་རུ་ཟེར་ནས་བཟུང་ཡོད་རེད། དེ་ནས་མ་ཧམ་གྱི་བཞི་དང་ཕྲ་མེན་མ་བཞི་ཟེར་གྱི་འདི་བརྒྱད་དེ་གི་དེ་ནས་དུར་ཁྲོད་ཆེན་པོ་བརྒྱད་བཟུང་ནས་དེ་འདྲ་ཟེར་བ་རེད་ཟེར་རེད། ད་དེ་ཡང་དཔེར་ན་དེ་ནས་ད་ནམ་མཁའ་གི་ལྷ་བཞི་ཡོང་དེ་ནས་དེ་ནས་ལྷ་བཞི་ཆུང་མ་དང་བཅས་པ། ནམ་མཁའ་གི་ལྷ་བཞི་ཆུང་མ་དང་བཅས་པ་ཡོང་དེ་ནས་དེ་ནས་ད་ལྟ་ངེད་ཀྱི་གནས་24་གི་ནང་ནས་དེ་ནས་གནས་24་དེ་ལ་དེ་ཡོད་རེད་བ། གནས་དང་ཉེ་བའི་གནས། ཞིང་དང་ཉེ་བའི་ཞིང་། མཚན་ཐོག་དང་ཉེ་བའི་མཚན་ཐོག། འདུ་བ་དང་ཉེ་བའི་འདུ་བ། འཐུང་གཅོད་དང་ཉེ་བའི་འཐུང་གཅོད། དུར་ཁྲོད་དང་ཉེ་བའི་དུར་ཁྲོད་ཟེར་དེ་ནས་ད་དོགས་སུ་བཤད་རྒྱུ་ཡོད་རེད། དེའི་ནང་ནས་ད་ལྷ་བཞི་ཆུང་མ་དང་བཅས་པ་ཡོང་དེ་ནས་དེ་ནས་ཤར་ཕྱོགས་ཀྱི་པུ་ལུ་ར་མ། དེ་ནས་བྱང་དུ་ཛ་ལན་དྷ་ར། ནུབ་ཏུ་ཨོ་ཏྲ་ཡ་ན། ལྷོ་རུ་ཨ་པུ་ཏ་ཟེར་གྱི་གི་དེ་ནས་བཞི་ཡོད་རེད། གནས་བཞི། དེ་གི་གནས་བཞི་ལ་དེ་ནས་དབང་དུ་ཟེར་དེ་ནས་བཟུང་བ། དེ་བཞི་དེ་ལ་དེ་ནས་ད་ར་དེ་དེ་ཟེར་རེད། ད་གནས་བཞི་ཟེར་རེད། གནས་དང་ཉེ་བའི་གནས་ཟེར་གྱི་དེ་གི་ནང་ནས་གནས་དེ་ལ་བཞི་ཡོད་རེད། དབང་དུ་ཟེར་བ་རེད་ཟེར། དེ་ནས་ཡང་ལྷ་བཞི་གི་གཡོག་པོ་དྲི་ཟ་བཞི། དྲི་ཟ་བཞི་ཆུང་མ་དང་བཅས་པ་སོང་དེ་ནས་དེ་ནས་གོནྡྷ་ཝ་ར། ར་མེ་ཤྭ་ར། དེ་བ་ཀོ་ཊ། དེ་ནས་མ་ལ་བ་ཟེར་གྱི་གི་ད་ཉེ་བའི་གནས་བཞི་ཡོད་རེད། ད་ཉེ་བའི་གནས་བཞི་དེ་དུ་རུག་ཟེར་དེ་ནས་དབང་དུ་ཟེར་བ་རེད་དེ་བཤད་གི་ཡོད་རེད། དེ་ལ་དེ་ནས་ཉེ་བའི་གནས་བཞི་ཟེར། ད་དེ་ག་རེ་རེད་ཟེར་དུས་དེ་ལ་ད་དེ་གི་གནས་དང་ཉེ་བའི་གནས་དུ་རུག་ཟེར་དེ་ནས་ད་བཞི་ཟེར་དེ་ནས་བརྒྱད་འདུག་བ། དེ་གི་བརྒྱད་པོ་དེ་དེ་ནས་ད་འདི་རེད། ད་ར་དེ་མཁའ་སྤྱོད་ཐུགས་ཀྱི་གནས་ཟེར་གི་ཡོད་རེད། ད་ཁོང་མཁའ་སྤྱོད་ཟེར་རྒྱུ་དེ་ག་རེ་རེད་ཟེར་ན་དེ་ནས་དེ་གི་དེ་ནས་ལྷ་བཞི་དང་ལྷ་ཡི་གཡོག་པོ་བཞི་ཡོད་རེད་བ། ད་ལྷ་བཞི་དང་ལྷ་ཡི་གཡོག་པོ་བཞི། ལྷ་བཞི་དང་ལྷ་ཡི་གཡོག་པོ་བཞི་ཡོད་རྒྱུ་འདི་ཚོ་ཐམས་ཅད་དེ་ནམ་མཁའ་ནས་ཡོང་བ་གི་དུ་རུག་ཟེར་དེ་ནས་ད་དྲག་པོ་འཇིགས་བྱེད་གི་དེ་ནས་རྗེས་སུ་འབྲང་བ་གི་དུ་རུག་ཟེར་དེ་ནས་རེད་ཟེར་གི་ཡོད་རེད། དེའི་རྒྱུ་མཚན་གི་དེ་ལ་མཁའ་སྤྱོད་ཟེར་གི་ཡོད་རེད་ད། དེ་བཞི་གི་དེ་ནི་དབང་དུ་ཟེར་བའི་གི་གནས་དེ་ལ་དེ་ནི་མཁའ་སྤྱོད་ཐུགས་ཀྱི་གནས་བཞི་མ་རེད། བརྒྱད་ཡོད་རེད་བ། ད་བརྒྱད་དེ་གི་དེ་ནི་ལྷ་བཞི་དང་དྲི་ཟ་བཞི་གི་དབང་དུ་ཟེར་བའི་གི་གནས་བརྒྱད་དེ་ལ་དེ་ནི་མཁའ་སྤྱོད་ཐུགས་ཀྱི་གནས་ཟེར་གི་ཡོད་རེད། ད་འདི་ཐུགས་ཀྱི་གནས་ཟེར་དུས་དེ་ལ་ད་དེ་གི་གནས་བཞི་གི་ནང་ལོགས་ལ་ད་དེ་ནི་བདེ་མཆོག་གི་ནང་མར་སྤྲུལ་བ་སྐྱེས་དེ་ནི་དེ་ནི་བདེ་མཆོག་གི་སྤྲུལ་བ་སྐྱེ་བའི་གནས་སྐབས་སུ་ད་ལྟ་ངེད་ཀྱི་དཔའ་བོ་ཐོར་བུ་དུམ་བུ་དང་དཔའ་མོ་རབ་གཏུམ་མ་གཉིས། དེ་ནས་དེ་ནང་བཞིན་ཅན་གྱི་དཔའ་བོ་ཀིང་རི་ཆེན་པོ་དང་དཔའ་མོ་གཏུམ་མོ་མ་གཉིས། དཔའ་བོ། དེ་ནས་འདི་གི། འདི་རེད་བ། ཀིང་རི་དང་དཔའ་མོ་འོད་ལྡན་མ་གཉིས། དེ་ནས་དཔའ་བོ་རྣམ་པར་གཙིགས་པ་དང་དཔའ་མོ་སྣ་ཆེན་མ་གཉིས་ཟེར་དུ་རུག་ཟེར་དེ་ནི་ད། འདི་གི། དཔའ་བོ་བརྒྱད་དང་དེ་ནས་དཔའ་མོ་བརྒྱད་དུ་རུག་ཟེར་ནི་དེ་ནས་སྤྲུལ་དེ་ནི་ད། ད་ལྟ་གི་དེ་ནས་གནས་བརྒྱད་ལ་ཡོད་པ་གི་དེ་ནས། ད་དབང་ཕྱུག་གི་རྗེས་སུ་འབྲང་བ་གི་དེ་ནས་ལྷ་བཞི་དང་དྲི་ཟ་བཞི་དེ་བཏུལ་བ་རེད། དེ་བཏུལ་དེ་ནི་དེ་ནི་དེ་གི་བཏུལ་བ་གི་དེ་ནི་ལྷ་དེ་གི་བརྒྱད་དེ་ལ་དེ་ནི་ག་རེ་ཟེར་རེད་ཟེར་ན་དེ་ནི་ཐུགས་ཀྱི་དཀྱིལ་འཁོར་གི་དེ་ནི་ལྷ་བརྒྱད་ཟེར་ད་དེ་བཤད་གི་ཡོད། དེ་ནི་ད་ཡང་དེ་ནི་དབང་ཕྱུག་གི་དེ་ནི་འདི་རེད་ད། དབང་ཕྱུག་གི་དེ་ནི་གནོད་སྦྱིན་གྱི་གཙོ་བོ་གཉིས། སྤྲུལ་དེ་ནི་དེ་ནི་ཡང་དེ་གི་གནོད་སྦྱིན་གྱི་གཙོ་བོ་གཉིས་ཆུང་མ་དང་བཅས་པ་སོང་དེ་ནི་དེ་ནི་ཤར་ཕྱོགས་སུ་དེ་ནི་ཀ་མ་རུ་པ་དང་བྱང་ཕྱོགས་སུ་ཨོ་ཏྲ། ཨོ་ཏྲ་ཟེར་ནོ་གི་ནི་ད་ལྟ་ཨོ་རྒྱན་གྱི་ཡུལ་ཟེར་གྱི་དེ་རེད། དེ་གཉིས་ལ་དབང་ཟེར་བ་དང་ཡང་གནོད་སྦྱིན་གྱི་གཡོག་པོ་གཉིས་སོང་དེ་ནི་དེ་ནི། གནོད་སྦྱིན་གྱི་གཡོག་པོ་གཉིས་ཆུང་མ་དང་བཅས་པ་སོང་། གནོད་སྦྱིན་གྱི་གཡོག་པོ་གཉིས་ཆུང་མ་དང་བཅས་པ་སོང་དེ་ནི། དེ་ནས་ཏྲི་ཤ་ཀོ་ནེ་དང་དེ་ནས་ཀོ་ས་ལ་གཉིས་བཟུང་བ་རེད་ཟེར། དེ་གཉིས་ཀ་ད་དེ་གི་ད་ལྟ་གི་དེ་ནས་གནོད་སྦྱིན་གྱི་གཙོ་བོ་གཉིས་ཀྱི་དབང་ཟེར་ས་གི་དེ་ནས་ཀ་མ་རུ་པ་དང་ནི་དེ་ནས་ཨོ་རྒྱན་གྱི་ཡུལ་དེ་གཉིས་ཀ་ལ་དེ་ནས་ཞིང་དང་ནི་དེ་ནས་དེ་ནང་བཞིན་ཅན་གྱི་གནོད་སྦྱིན་གྱི་གཡོག་པོ་གཉིས་ཆུང་མ་དང་བཅས་པ་བཟུང་དེ་ནས་ད་ལྟ། དེ་ནས་ཏྲི་ཤ་ཀོ་ནེ་དང་དེ་ནས་ཀོ་ས་ལ་གཉིས་བཟུང་རྒྱུ་དེའི་གི་ཡུལ་གཉིས་དེ་ལ་དེ་ནས་ཉེ་བའི་ཞིང་ཟེར། ད་ང་ཚོའི་འདོན་པ་དེ་ཚོ་ནང་ལ་ཞིང་དང་ཉེ་བའི་ཞིང་ཟེར་གྱི་འདུག་བ། འོ་ད་དེ་གཉིས་ཟེར་གྱི་ཡོད་རེད། དེ་ནས་ཡང་དེ་ནས་སྲིན་པོ། ད་དེ་གོང་དེ་ནས་མར་དེ་སོང་འདུག་བ། དེ་ནས་གནོད་སྦྱིན་བཞི་དང་སྲིན་པོ་བཞི་ཟེར་འདུག་བ། ད་སྲིན་པོ་གི་གཙོ་བོ་གཉིས་སོང་དེ་ནས་དེ་ནས་སྲིན་པོའི་གཙོ་བོ་གཉིས་ཆུང་མ་དང་བཅས་པ་སོང་དེ་ནས་དེ་ནས་ད་འདི་གི་ཤར་ལྷོ་ལ་ཀ་ལིང་ཀ་དང་ནི་ལྷོ་ནུབ་ལ་ལམ་པ་ཀ་གཉིས་ལ་དུ་རུ་ཟེར་ནས་དབང་བསྒྱུར་བ་རེད་ཟེར། ད་འདི་ནི། ད་འདི་གི་གནས་དེ་ཚོ་ཐམས་ཅད་དེ་གནས་ཀྱི་ངོས་འཛིན་དེ་ཚོ་ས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 ོ་བདེ་མཆོག་གི་རྣམ་བཤད་དེ་ཚོ་གི་ནང་ན་ད་ལྟ་དེ་ནི་འཛམ་བུ་གླིང་གི་ས་ཆ་གང་དང་གང་ནས་རེད་ཟེར་ཏེ་གནས་ཀྱི་ངོས་འཛིན་དེ་ཚོ་ཡོད་རེད། དེ་གཉིས་ཀ་ལ་ཚིན་དོ་ཟེར་རེད་ད། སྲིན་པོའི་གཙོ་བོ་གཉིས་ཀྱི་དབང་བསྒྱུར་བ་གི་གནས་དེ་ལ་ཚིན་དོ་ཟེར། དེ་ནས་སྲིན་པོ་གི་འཁོར་གཉིས་ཆུང་མ་དང་བཅས་པ་བཟུང་དེ་ནི་དེ་ནས་ཀེན་ཙི་དང་ནི་དེ་ནས་དེ་ནང་བཞིན་ཅན་གྱི་ཧི་མ་ལ་ཡ་གཉིས་ལ་དབང་བསྒྱུར་བ་རེད་ཟེར། དེ་གཉིས་ཀ་ལ་ཉེ་བའི་ཚིན་དོ་ཟེར། ད་འདི། ཞིང་དང་ཉེ་ཞིང་གཉིས། ཞིང་གཉིས་དང་ཉེ་ཞིང་གཉིས། ཚིན་དོ་གཉིས་དང་ཉེ་བའི་ཚིན་དོ་གཉིས། ད་དེ་གི་རྗེས་ལ་དབང་བསྒྱུར་བ་གི་དེ་ནས་ད་ས་ཆ་དེ་ལ་ག་རེ་རྫོགས་རེད་ཟེར་ན་དེ་ནས་ས་སྤྱོད་ཟེར་རེད། ད་ས་སྤྱོད་ཀྱི་གནས་ཟེར། ས་སྤྱོད་ཀྱི་གནས་རྫོགས་བྱེད་ཀྱི་རྒྱུ་མཚན་ག་རེ་རེད་ཟེར་དུས་དེ་ལ་ད་ད་ལྟ་དེ་ནས་མར་དོན་དུ་བ། གནོད་སྦྱིན་བཞི་དང་སྲིན་པོ་བཞི་ཟེར་རྒྱུ་དེ་ད་ས་གི་སྟེང་ནས་ཡོང་བ་གི་དུ་རུ་ཟེར་ན་མི་མ་ཡིན་ཟེར་ན་ད་དེ་འདྲ་རེད་ཟེར། དབང་སོགས་ཀྱི་རྗེས་སུ་འབྲང་བ་གི། ད་དེའི་རྗེས་དེ་ཉིད་ཀྱི་དབང་བསྒྱུར་བ་གི་གནས་སམ་ཞིང་ཡིན་པ་ཟེར་ན་འདི་ལ་ས་སྤྱོད་ཀྱི་གནས་ཟེར། ས་སྤྱོད་ཀྱི་གནས་ཡིན་དུས་ད་དེ་གི་དེ་ནས་ད་ད་ལྟ་དེ་རེད་བ་ད། ཞིང་དང་ཉེ་ཞིང་། ཞིང་དང་ཉེ་ཞིང་དེ་ལ་དེ་ནས་ད་བདེ་མཆོག་གི་སྤྲུལ་པ་སྐྱེས་དེ་ན་དེ་ནས་བདེ་མཆོག་གི་དེ་ན་དེ་ནས་ཀ་མ་རུ་པ་ལ་དཔའ་བོ་སྨྱུ་གུ་ཅན་དང་དཔའ་མོ་ས་སྲུང་མ་གཉིས། དེ་ནང་བཞིན་ཅན་གྱི་ཨོ་རྒྱན་ཟེར་ན་འདྲ་ཨོ་ཏྲི་ཟེར་ན་འདྲ་དེ་ནས་དཔའ་བོ་རྡོ་རྗེ་ར་བ་དང་དཔའ་མོ་འཇིགས་བྱེད་ཆེན་མོ་གཉིས། གཉིས་སྤྲུལ། དེ་གཉིས་ཀྱི་དེ་ནས་ད་ཞིང་ལ་དབང་ཟེར་བའི་གནོད་སྦྱིན་གཙོ་བོ་གཉིས་བཏུལ། དེ་ནས་དེ་ནང་བཞིན་ཅན་གྱི་ད་ཉེ་ཞིང་ལ་དེ་ནས་ཏྲི་ཤ་ཀོ་ན་ལ་དཔའ་བོ་ཆེན་པོ་དང་ནི་དེ་ནང་བཞིན་ཅན་གྱི་དཔའ་མོ་རླུང་ཤུགས་མ་གཉིས། ཀོ་ས་ལ་ལ་དཔའ་བོ་རྡོ་རྗེ་ཧཱུྃ་མཛད་དང་དཔའ་མོ་ཆང་འཐུང་མ་གཉིས། ད་དེ་སྤྲུལ་དེ་ནི་དེ་ནས་དེའི་གཉིས་ཀྱི་ཡང་གནོད་སྦྱིན་གྱི་གཡོག་པོ་གཉིས་སྤྲུལ། དེ་ནས་དེ་ནང་བཞིན་ཅན་གྱི་ད་ཚིན་དོ་ཡོད་རེད་བ། ད་ཚིན་དོ། ཚིན་དོ་དེ་ནས་ཚིན་དོ་ལ་དེ་ནས་ཀ་ལིང་ཀ་ལ་དཔའ་བོ་རབ་ཏུ་བཟང་མོ་དང་དེ་ནས་དཔའ་མོ་སྔོ་བསངས་མ་གཉིས་སྤྲུལ། ལམ་པ་ཀ་ལ་དཔའ་བོ་རྡོ་རྗེ་བཟང་པོ་དང་དཔའ་མོ་ཤིན་ཏུ་བཟང་མོ་གཉིས་སྤྲུལ། དེ་གཉིས་ཀྱི་ད་ཚིན་དོ་ལ་དབང་ཟེར་བའི་གི་སྲིན་པོའི་གཙོ་བོ་གཉིས་དེ་བཏུལ་བ་རེད་ཟེར། དེ་ནས་དེ་ནང་བཞིན་ཅན་གྱི་ཀེན་ཙི་ཀ་ལ་དཔའ་བོ་འཇིགས་བྱེད་དང་ནི་དེ་ནས་དཔའ་མོ་རྟ་རྣ་མ་གཉིས་སྤྲུལ། དེ་ནས་ཧི་མ་ལ་ཡ་ལ་དེ་ནས་དཔའ་བོ་མིག་མི་བཟང་དང་དཔའ་མོ་བཟའ་བཏུང་མ་གཉིས་སྤྲུལ། དེ་གཉིས་ཀྱི་ཉེ་བའི་ཚིན་དོ་ལ་དབང་ཟེར་བའི་གི་དེ་ནས་ད་ལྟ་སྲིན་པོའི་གི་གཡོག་པོ་གཉིས་བཏུལ་བ་རེད་ཟེར། ད་ཆུང་མ་དང་བཅས་པ་བཏུལ། ད་དེའི་གི་དེ་ནས་ད་ལྷ་བརྒྱད་དེ་དེ་ནས་གསུང་གི་སྤྲུལ་བ་རེད་ཟེར། ད་དེའི་རྒྱུ་མཚན་གྱིས་དེ་ནས་ས་སྤྱོད་གསུང་གི་གནས་ཟེར། དེ་གི་གནས་བརྒྱད་དེ་དེ་ནས་བདེ་མཆོག་གི་དེ་ནས་གསུང་གི་དཀྱིལ་འཁོར་གྱི་ལྷ་གི་སྤྲུལ་བ་རེད་ཟེར། བཏུལ་བ་རེད་ཟེར། དེའི་རྒྱུ་མཚན་གྱིས་དེ་ནས་ས་སྤྱོད་གསུང་གི་གནས། དེ་གི་ལྷ་བརྒྱད་དེ་ལ་ཡང་དེ་ནས་གསུང་གི་དེ་ནས་དཀྱིལ་འཁོར་ཟེར། ད་དེ་འདྲ་ཟེར་ནས་བཤད་གི་ཡོད་རེད། དེ་རེད། ད་དེ་གི་དེ་ནས་ད་ག་རེ་རེད་ཟེར་དུས་དེ་ལ་དེ་ནས་ཉེ་བའི་ཚིན་དོ། ཚིན་དོ་དང་ཉེ་བའི་ཚིན་དོ་ཟེར། ཚིན་དོ་དང་ཉེ་བའི་ཚིན་དོ་དེ་བཤད་པ་རེད། དེ་ནས་ད་རྒྱ་མཚོ་གི་ནང་ནས་ཀླུ་གཉིས་སོང་། ད་ཀླུ་གི་གཙོ་བོ་གཉིས་སོང་། ད་འདི་ཡང་ད་ར་དབང་སོགས་ཀྱི་རྗེས་སུ་འབྲང་བ་གི་དེ་ནས་དེ་ཡིན་གི་ཡོད་རེད། ད་རྒྱ་མཚོ་གི་ནང་ནས་ཀླུ་ཡི་གཙོ་བོ་གཉིས་ཆུང་མ་དང་བཅས་པ་སོང་། དེ་ནས་ཤར་ཕྱོགས་ལ་ཀྲེ་ཏ་པུ་རི་དང་བྱང་ཕྱོགས་ལ་བྲྀ་ཧ་དེ་བ་གཉིས་དབང་དུ་ཟེར་ཟེར། དེ་གཉིས་དེ་ནས་འདུ་བ་ཟེར་རེད། ད་འདུ་བ་དང་ཉེ་བའི་འདུ་བ་ཡོད་རེད་བ། ད་འདུ་བ་གི་གནས་གཉིས་ཟེར། དེ་ནས་ཀླུ་ཡི་འཁོར་གཉིས་ཆུང་མ་དང་བཅས་པ་སོང་། དེ་ནས་ནུབ་ཕྱོགས་སུ་དེ་ནས་སུ་རེན་དྲ་དང་ནི་དེ་ནས་ལྷོ་ཕྱོགས་སུ་སུར་བ་ན་དེ་བི་ཟེར་གྱི་ད་དེ་གི་ས་ཆ་གཉིས། དེ་གཉིས་བཟུང་དེ་ནས་དེ་ནས་དབང་དུ་བྱས་པ་རེད་ཟེར། དེ་གཉིས་ཀ་ལ་ཉེ་བའི་འདུ་བ་ཟེར་གི་རེད། འདུ་བ་དེ་ཉེ་བའི་འདུ་བ་ཟེར། འདུ་བ་གི་གནས་གཉིས། ཉེ་བའི་འདུ་བ་གི་གནས་གཉིས་ཟེར་དེ་ནས་བཞི་ཡོད་རེད། ཡང་རི་རབ་ཀྱི་འོག་ནས་ལྷ་མ་ཡིན་གཉིས། ལྷ་མ་ཡིན་གྱི་གཙོ་བོ་གཉིས་ཆུང་མ་དང་བཅས་པ་བཟུང་དེ་ནི་ཤར་ལྷོ་ལ་ནཱ་ག་ར་དང་ལྷོ་ནུབ་ལ་སུནྡ་ར་གཉིས་བཟུང་དེ་ནི་དེ་གཉིས་ལ་དེ་ནི་དུར་ཁྲོད་ཟེར་གི་རེད་ད། དུར་ཁྲོད། དེ་ནས་ལྷ་མ་ཡིན་གཉིས་ཀྱི་དེ་ནི་གཡོག་པོ་གཉིས་ཆུང་མ་དང་བཅས་པ་བཟུང་དེ་ནི་ནུབ་བྱང་དུ་དེ་ནི་རོ་མ་དང་བྱང་ཤར་དུ་ཀུ་ལུ་ཏ་དེ་གཉིས་ཀ་བཟུང་དེ་ནི་དེ་གཉིས་ལ་ཉེ་བའི་དུར་ཁྲོད་ཟེར་གི་རེད། ད་དེ་གི་དེ་ནི་རྗེས་དེ་ལ་དུར་ཁྲོད་དང་ཉེ་བའི་དུར་ཁྲོད། དེ་ནི་དེ་ནང་བཞིན་ཅན་གྱི་ད་ད་ལྟ་གི་དུར་ཁྲོད་དང་ཉེ་བའི་དུར་ཁྲོད་དང་དེ་ནང་བཞིན་ཅན་གྱི་འདུ་བ་དང་ཉེ་བའི་འདུ་བ་ཡོད་རེད་བ། ད་དེ་གི་གཞི་དེ་གི་དེ་ནི་ད་དབང་ཟེར་བ་གི་དེ་ནི་ད་དེ་གི་མི་མ་ཡིན་ཟེར་ན་འདྲ། དབང་སོགས་ཀྱི་རྗེས་སུ་འབྲང་བ་གི་དེ་གི་དེ་ནི་ད་ཀླུ་དང་ནི་དེ་ནི་ལྷ་མ་ཡིན་དེ་ཚོ་ཐམས་ཅད་དེ་ས་འོག་ནས་ཡོང་བ་རེད་ཟེར་གོ་སོང་། ད་ལྟ་ཀླུ་དེ་ཚོ་རྒྱ་མཚོ་གི་ནང་ནས་ཀླུ་བཞི་སོང་། རི་རབ་ཀྱི་འོག་ནས་དེ་ནས་ལྷ་མ་ཡིན་བཞི་སོང་། དེ་འདྲ་ཟེར་ནས་ད་སོང་བ་རེད་ཟེར་འདུག་བ། ད་ ད་དེ་བཞི་གི་དབང་ཟེར་བའི་གི་དེ་ནི་འདུ་བ་དང་ཉེ་འདུ། དེ་ནི་དེ་ནང་བཞིན་ཅན་གྱི་དུར་ཁྲོད་དང་ཉེ་བའི་དུར་ཁྲོད། ད་དེ་གི་རྗེས་དེ་ལ་དེ་ནི་ག་རེ་ཟེར་གི་རེད་ཟེར་ན། དེ་ནི་ས་འོག་ཏུ་སྤྱོད་པའི་གནས་ཟེར་གི་ཡོད་རེད། ད་ས་འོག་ཏུ་སྤྱོད་པའི་གནས། ད་དེ་རྒྱུ་མཚན་ག་རེ་ཟེར་ན། ས་འོག་ཏུ་སྤྱོད་པ་གི་དེ་ནི་ཀླུ་དང་ནི་དེ་ནི་ས་འོག་ཏུ་སྤྱོད་པ་གི་ལྷ་མ་ཡིན་དེ་ཚོ་གི་དབང་དུ་ཟེར་བའི་གི་གནས་རེད་བ། དེ་ཟེར་གི་རེད། དེ་ནི་དེ་ལ་དེ་ནི་བདེ་མཆོག་གི་དེ་ནི་ད་འདི་གི་ཏྲཀྵ་པུ་རི་ལ་དཔའ་བོ་སྟོབས་པོ་ཆེ་དང་ནི་དེ་ནི་དཔའ་མོ་འཁོར་ལོ་ཤུགས་འཆང་བ་གཉིས་སྤྲུལ། བྲྀ་ཧ་དེ་བ་ལ་དཔའ་བོ་རིན་ཆེན་རྡོ་རྗེ་དང་དཔའ་མོ་ཁཎྜ་རོ་གཉིས་སྤྲུལ། དེ་གཉིས་ཀྱི་འདུ་བ་ལ་དབང་དུ་ཟེར་བའི་ཀླུ་གཙོ་བོ་གཉིས་བཏུལ། དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་སུ་རེནྡྲ་ལ་དཔའ་བོ་རྟ་མགྲིན་དང་དཔའ་མོ་ཆང་འཚོང་མ་གཉིས་སྤྲུལ། དེ་ནས་ཝཱ་ར་ཎ་དེ་བ་ལ་དཔའ་བོ་ནམ་མཁའི་སྙིང་པོ་དང་དཔའ་མོ་འཁོར་ལོའི་གོ་ཆ་མ་གཉིས་སྤྲུལ། དེ་གཉིས་ཀྱི་ཉེ་བའི་འདུ་བ་ལ་དབང་ཟེར་བའི་གི་ད་ཀླུ་ཡི་གཡོག་པོ་གཉིས་དེ་རུ་ཟེར་ནས་བཏུལ་བ་རེད་ཟེར། དེ་ནས་དེ་ནང་བཞིན་ཅན་གྱི་ད་ནཱ་ག་ར་ལ་དེ་ནས་དཔའ་བོ་ཧེ་རུ་ཀ་དང་ནི་དེ་ནས་དཔའ་མོ་བཞིན་བཟང་མ་གཉིས་སྤྲུལ། སིནྡྷུ་ར་ལ་དཔའ་བོ་པདྨ་ག་ཝང་དང་དཔའ་མོ་སྟོབས་ཆེན་མ་གཉིས་སྤྲུལ། དེ་གཉིས་ཀྱི་ད་དུར་ཁྲོད་ལ་དབང་ཟེར་བའི་གི་ད་ལྷ་མ་ཡིན་གྱི་གཙོ་བོ་གཉིས་ཆུང་མ་དང་བཅས་པ་བཏུལ་བ་རེད་ཟེར། དེ་བཞིན་དུ་དེ་ནས་ད་འདི་གི་མ་རུ་ཟེར་གྱི་དེ་ནི་ད་དཔའ་བོ་རྣམ་པར་སྣང་མཛད་དང་ནི་དེ་ནས་དཔའ་མོ་འཁོར་སྒྱུར་མ་གཉིས་སྤྲུལ། དེ་ནས་ཀུ་ལུ་ཏ་ལ་དཔའ་བོ་རྡོ་རྗེ་སེམས་དཔའ་དང་དཔའ་མོ་བརྩོན་འགྲུས་ཆེན་མོ་གཉིས་སྤྲུལ། དེ་གཉིས་ཀྱི་དེ་ནས་ཉེ་བའི་དུར་ཁྲོད་ལ་དབང་ཟེར་བའི་ལྷ་མ་ཡིན་གྱི་གཡོག་པོ་གཉིས་བཏུལ། དེ་འདྲ་བཟོས་པ་རེད་ཟེར། ད་དེའི་གི་དེ་ནས་ག་རེ་བསྟན་པ་རེད་ཟེར་ན། ད་ད་ལྟ་གི་གོང་དེ་ནས་དེ་འདྲས་གསུངས་འདུག་བ། ད་འདི་གི་ཡུལ་24། ཡུལ་24་ལ་དྲག་པོ་དབང་སོགས་ཀྱི་དེ་ནས་ད་རྗེས་སུ་འབྲང་བ་གི་དེ་ནས་ད་ད་ལྟ་གི་དེ་ནས་ད་ལྷ་དང་ནི་དེ་ནས་དེ་ནང་བཞིན་ཅན་གྱི་དྲི་ཟ་དང་ནི་དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་སྲིན་པོ་དང་། དེ་ནས་འདི་ན་མ་སྲིན་པོ་དང་ནི་དེ་ནས་དེ་ནང་བཞིན་ཅན་གྱི་ཀླུ་དང་ལྷ་མ་ཡིན་པ་ལ་སོགས་པ་བཞི་རེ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 ་ཡོང་དེ་ནས་གནས་24་དབང་ཟེར། གནས་24་དབང་ཟེར་ཏེ། དེ་ནས་རང་ཉིད་ཀྱིས་ཀྱང་ནི་མི་དགེ་བ་བཅུ་ལ་མངའ་ཟས་སུ་ཤ་ཟ་བ་དང་། དེ་ནས་སྐོམ་དུ་ཁྲག་འཐུང་བ་དང་། ལས་སུ་སེམས་ཅན་ལ་དེ་ནས་འཚེ་བ་བྱེད་པ་དང་། དེ་ནང་བཞིན་ཅན་གྱི་དེ་ནས་འདོད་ཆགས་ཤས་ཆེ་བའི་དེ་ནས་འདོད་ཆགས་ཀྱི་ལས་ཁོ་ན་ལ་གཡེང་བ་དང་། གཏི་མུག་ཤས་ཆེ་བའི་བླང་དོར་ལ་རྨོངས་པ་དང་། དེ་ནས་ཞེ་སྡང་ཤས་ཆེ་བའི་དེ་ནས་གཞན་གསོད་པ་དང་། དེ་ནས་འཚེ་བ་གི་ལས་ལ་འཚེ་བ་གི་ལས་ལ་ཟེར་གྱི་ཡོད་པ། དེ་ནས་རང་ཉིད་དེར་བྱེད་པ་ཙམ་དུ་མ་ཟད་གཞན་སེམས་ཅན་ཐམས་ཅད་དེ་ལ་སྦྱོར་བར་བྱེད་པའི་གི་དེ་འདྲའི་སྒོ་ནས་དེ་རོགས་ཟེར་དེ་ནི་གནས་ཡོད་རེད་ཟེར། དེའི་སྐབས་སུ་དེ་ནས་བདེ་མཆོག་ད་དེ་འོག་མིན་གྱི་གནས་ལ་བཞུགས་པ་གི་དེ་ནས་ལོངས་སྐུ་བདེ་མཆོག་འཁོར་ལོ་བདེ་མཆོག་དེ་ནས་རྒྱུ་ཧེ་རུ་ཀ་ལ་དེ་ནས་འབྲས་བུ་ཧེ་རུ་ཀ་སྤྲུལ་དེ་ནས་དེ་ནས་ད་འཛམ་བུ་གླིང་ནས་སོང་། འཛམ་བུ་གླིང་ནས་དེ་ནས་ད་བདེ་མཆོག་ཡབ་ཡུམ་གྱི་དེ་ནས་མ་ག་དྷ་གནས་པའི་འཇིགས་བྱེད་དྲག་པོ་དེ་ནས་ཆུང་མ་དུས་མཚན་མ་དང་བཅས་པ་བཏུལ། བཏུལ། དེ་ནས་ད་ལྟ་ཞུས་པ་གི་དེ་ནས་དཔའ་བོ་24། དཔའ་མོ་24་དང་བཅས་པ་སྤྲུལ་དེ་ནས་ད་ལྟ་གོང་དུ་ཞུས་པའི་གནས་བཞི་དང་ཉེ་བའི་གནས་བཞི། དེ་ནས་ཞིང་དང་ཞིང་གཉིས་དང་ཉེ་བའི་ཞིང་གཉིས། དེ་ནང་བཞིན་ཅན་གྱི་འདུ་བ་དང་ཉེ་འདུ། མཐོང་ཆོས་དང་འདི་རེད་དང་འདུ་བ་དང་ཉེ་འདུ། མཚན་ཐོག་དང་ཉེ་བའི་མཚན་ཐོག་འདུ་བ། ད་ལྟ་དེ་དུར་ཁྲོད་དང་ཉེ་བའི་དུར་ཁྲོད་ལ་སོགས་པ་དེ་ཚོ་གཉིས་རེ་གཉིས་རེ་གཉིས་རེ་འདུ་བ། འོ་དེ་ཚོ་ལ་གནས་པའི་གི་དེ་ནས་ད་ལྟ་དབང་ཕྱུག་ཆེན་པོའི་རྗེས་སུ་འབྲང་བ་གི་ད་ད་འདི་གི་དེ་ནས་ད་མི་མ་ཡིན་ཟེར་དགོས་ན་འདྲ། དེ་འདྲ་24་ཡོད་ཀྱི་དེ་ཚོ་དེ་ཆ་ཚང་དུ་རོགས་ཟེར་ནས་བཏུལ། བཏུལ་དེ་ནས་དེ་ནས་དེ་ཚོ་ཐམས་ཅད་དེ་དེ་ནས་ད་འདི་དེའི་རྒྱུ་མཚན་གྱིས་ད་ད་ལྟ་ག་ནས་ཅི་རྫོགས་རེད་ཟེར་ན། དེ་ནས་གདུལ་བྱ་བཏུལ་བ་གི་གནས་དེ་འཛམ་བུ་གླིང་། སངས་རྒྱས་པའི་གི་གནས་དེ་འོག་མིན། གདུལ་བྱ་བཏུལ་བ་གི་གནས་དེ་འཛམ་བུ་གླིང་། དེ་ནས་འབྲས་བུ་ཧེ་རུ་ཀ་དེ་ནས་བདེ་མཆོག་འཁོར་ལོ། ད་ད་ལྟ་འདི་ནི་ད་ལྟ་གོང་དེ་ནས་དེ་གསུངས་འདུག་བ། འབྲས་བུ་ཧེ་རུ་ཀ་བདེ་མཆོག་འཁོར་ལོ། དེ་ནས་འདི་གི་འཛམ་བུ་གླིང་དེ་བདེ་མཆོག་ཞལ་གྱི་ཕྱག་12་པ་ལ་སྤྲུལ། དེ་ནས་འཇིགས་བྱེད་དུས་མཚན་ཞབས་འོག་ཏུ་བཏུལ། འཇིགས་བྱེད་མ་དང་དུས་མཚན། འཇིགས་བྱེད་དང་དུས་མཚན་མ་དུ་རོགས་ཟེར་ནས་ཞབས་འོག་ཏུ་བཏུལ། ད་ལྟ་འགས་ཀྱི་དེ་ནས་བདེ་མཆོག་སྒོམ་དུས་དེ་ལ་ཞབས་འོག་ལ་དེ་ནས་དུས་མཚན་དམར་མོ་དུ་རོགས་ཟེར་ནས་གན་རྐྱལ་དུ་དུ་རོགས་ཟེར་ནས་མནན་པ་གི་དེ་ནས་ནུ་བ་ནས་བརྫིས་པ་དང་། དེ་ནས་འཇིགས་བྱེད་ནག་པོ་དེ་ནས་ཁ་སྦུབ་ཏུ་དུ་རོགས་ཟེར་ནས། ཁ་སྦུབ་ཏུ་དུ་རོགས་ཟེར་ནས། ད་གདན་གྱི་སྟེང་ན་དུ་རོགས་ཟེར་ནས་བརྫིས་དེ་ནས་དེ་ནས་དེ་གི་ལྟག་པ་ནས་ཁ་སྦུབ་ལ་མར་བརྫིས་དེ་ནས་འགས་སྤྱིར་བཏང་གི་ལྷ་དེ་ཚོ་ལ་དེ་འདྲ་ཟེར་ནས་སྐུ་འདྲ་དེ་ཚོ་ལ་དེ་ཙམ་མ་འདུག་མ་གཏོགས། སྤྱིར་བཏང་ཟེར་ན་འདི་ནས་འཇིགས་བྱེད་དེ་ལ་དེ་ནས་ནག་པོ་ཁ་སྦུབ་དེ་ལ་ཁ་སྦུབ་ཟེར་ཐ་དུས་དེ་ལ་དེ་ནས་མགོ་ཡར་ལྟག་ཀ་ལ་དུ་རོགས་ཟེར་དེ་ནས་ཡར་བཀལ་དེ་ནས་དེ་ནས་ཐོད་པ་མགོ་ནས་མར་བརྫིས་དེ་ལ་དེ་འདྲ་ཡོད་རེད་ད། ཨོ་དེ་འདྲ་ཟེར་དེ་ནས་དེ་ནས་འཇིགས་བྱེད་དང་དུས་མཚན་གཉིས་གཙོ་བོ་བདེ་མཆོག་ཡབ་ཡུམ་གྱི་དེ་ནས་བཏུལ། དེ་ནས་སྤྲུལ་པའི་འཁོར་ད་ད་ལྟ་གི་སྤྲུལ་པའི་འཁོར་ད་ལྟ་དཔའ་བོ་24་དང་དཔའ་མོ་24་བཤད་སོང་ང་། དེ་སོགས་ཀྱི་གནས་24་ལ་དུ་རོགས་ཟེར་ནས་དབང་ཟེར་བའི་གི་ད་དེ་གི་དབང་ཕྱུག་ཆེན་པོ་དྲག་པོ་འཇིགས་བྱེད་ཆེན་པོ་གི་དེ་ནས་ད་རྗེས་སུ་འབྲང་བ་གི་དེ་ནས་མི་མ་ཡིན་དེ་སོགས་ཐམས་ཅད་དེ་བཏུལ། དེ་མ་ཚད་ལས་གི་དེ་ནས་སྒོ་མཚམས་བརྒྱད་ཟེར་ནས་ཡོད་རེད། ད་སྒོ་མཚམས་བརྒྱད། ད་ལྟ་གི་དེ་གི་ནང་དེ་ནས་དེ་འདྲ་གསུངས་འདུག་ཨ་ཀ་དེ་ནས་ད། ག་རེ་གསུངས་པ་རེད་ཟེར་ན་ད། ད་དེ་གི་མམ་གྱི་བཞི་དང་ཕྲ་མེན་མ་བཞི་དུ་རོགས་ཟེར་ནས་གསུངས་པ་རེད་ཟེར། མམ་གྱི་བཞི་དང་ཕྲ་མེན་མ་བཞི་གི་དེ་ནས་དུར་ཁྲོད་བརྒྱད་བཟུང་། དུར་ཁྲོད་བརྒྱད་བཟུང་དེ་ནས་དེ་འདྲ་ཟེར་ཡོད་རེད་ད། མམ་གྱི་བཞི་དང་ཕྲ་མེན་མ་བཞི་གི་དུ་རོགས་ཟེར་དེ་ནས་ད་དུར་ཁྲོད་བརྒྱད་བཟུང་བ་ཟེར་བ་ལ་ཟེར། དེ་ནས་ད་འདི་གི་ད་གདོང་ཅན་མ་བཞི་ད་ར་ཁྭ་གདོང་མ་དང་འུག་གདོང་མ་དང་ཁྱི་གདོང་མ་དང་ཕག་གདོང་མ་བཞི། ད་འདི་ང་གི་སྒོ་མ་བཞི་ཡོད་ཀྱི་དེ་རེད། གདོང་ཅན་བཞི་དེ། དེ་ནས་དེ་དང་ནི་དེ་ནས་དེ་ནང་བཞིན་ཅན་གྱི་མཚམས་མ་བཞི་ད་ར་དེ་བརྟན་མ་དང་ཕོ་ཉ་མོ་དང་མཆེ་བ་མ་དང་འཇོམས་བྱེད་མ་ཟེར་དེ་ནི་ད་ར་མཚམས་མ་བཞི་ཡོད་རེད། སྒོ་མ་བཞི་དང་མཚམས་མ་བཞི། དེ་མཚམས་མ་བཞི་དེ་ཚོ་ཐམས་ཅད་དེ་ཚང་མ་སེར་གཟུགས་ཅན་རེད། ད་སེར་གཟུགས་ཅན་ཟེར་ཁ་ཡ་དཀར་པོ་ཡིན་ན་ཁ་ཡ་དེ་ནག་པོ་ཡིན་དེ་ལ་འདྲ། ཁ་ཡ་ལྗང་ཁུ་ཡིན་ན་ཁ་ཡ་སེར་པོ་རེད། དེ་འདྲ་དེ་འདྲ་འདུག་བ། སྐུ་ལུས་དེ་འདྲ་རེད། དེ་སེར་གཟུགས་ཅན་བཞི་ཡོད་རེད། དེ་གི་མཚམས་མ་བཞི་སྒོ་མཚམས་མ་བརྒྱད་ཟེར་རེད་འདི་ལ། འོ་དེ་གི་སྒོ་མཚམས་མ་བརྒྱད་དེ་སྤྲུལ་དེ་ནི་དུར་ཁྲོད་བརྒྱད་ལ་གནས་པའི་གི་དེ་ནི་ད་ལྟ་གི་དེ་ནི་ཕྲ་མེན་མ་བཞི་དང་མ་ཧམ་ཅིག་བཞི་དེ་ཚོ་ཐམས་ཅད་བཏུལ་དེ་ནི། དེ་བཏུལ་ཚར་དུས་དེ་ལ་དེ་ནི་སླར་ཡང་འབྲས་བུ་ཧེ་རུ་ཀ་དེ་ནི་རི་རབ་ཀྱི་རྩེ་མོར་ཕེབས་དེ་ནི་དེ་ནི་རི་རབ་ཀྱི་རྩེ་མོ་ལ་འཁོར་ཐམས་ཅད་དཀྱིལ་འཁོར་ལ་བཀུག་དཀྱིལ་འཁོར་ལ་བཀུག་དེ་ནི་དེ་ནི་ད་གདུལ་བྱ་བཏུལ་བ་གི་འཁོར་དེ་ནི་འཇིགས་བྱེད་དང་དེ་ནི་དེ་ནང་བཞིན་ཅན་གྱི་དེ་ནི་ཆོས་ཉན་པ་གི་འཁོར་ལ་དེ་ནི་སངས་རྒྱས་བྱང་སེམས་དཔག་ཏུ་མེད་པ་དང་། དེ་ནང་བཞིན་ཅན་གྱི་སྡུད་པ་པོ་གི་འཁོར་གསང་བ་བདག་པོ་ཕྱག་ན་རྡོ་རྗེ་ལ་སོགས་པ་ལ། དེ་ནི་ད་ར་བདེ་མཆོག་འཁོར་ལོ་གི་དེ་ནི་ཆོས་ཀྱི་འཁོར་ལོ་དེ་བདེ་མཆོག་གི་རྒྱུད་དེ་ཆོས་གསུངས་པ་རེད་ཟེར་ཏེ་འདི་ནི་རི་རབ་རྩེ་མོ་ན་དེ་འདྲ་ཟེར་བ་རེད་ཟེར། ད་ཨ་ན་བཏུལ་དུས་བཏུལ་ལུགས་བཏུལ་སྟངས་དེ་ག་རེ་ཟེར་བ་རེད་ཟེར་དུས་དེ་ལ་དེ་ནི་ལོངས་སྤྱོད་པ་དང་མཐུན་པ་དང་དབང་བྱེད་པ་གསུམ་གྱི་སྒོ་ནས་བཏུལ་བ་རེད་ཟེར་གི་ཡོད་རེད། ད་དེ་ཚོ་གི་སྐོར་དེ་འདི་གི་སྐོར་དེ་ཚོ་ཐམས་ཅད་དེ་ད་ད་རིང་ངེད་ཀྱི་འདི་བདེ་མཆོག་བཤད་གི་ཡོད་མ་རེད། ད་འདི་ཤེས་རྒྱུ་དེ་ཧ་ཅང་གནད་འགག་ཆེན་པོ་རེད། རྒྱུ་མཚན་ག་རེ་ཟེར་ན་ད་ལྟ་གོང་དུ་བཤད་པའི་གི་གནས་དེ་ཚོ་ཐམས་ཅད་དེ་སུ་གི་ཡུལ་ལ་སྦྱར་བ་ཡིན་ན་གནས་24་དང་དུར་ཁྲོད་ཆེན་པོ་བརྒྱད་དེ་རུ་ཟེར་ནས་ཡོད་རེད། དེ་གི་གནས་དེ་ཚོ་ཐམས་ཅད་དེ་ད་ནང་ལ་དེ་རུ་ཟེར་ན་རྡོ་རྗེ་ལུས་ལ་དེ་ནི་རྩ་ཡི་རྣམ་པར་གནས་ཏེ་ཡོད་པ་རེད། ད་ལྟ་རང་རང་སོ་སོ་གི་དེ་ནི་རྡོ་རྗེ་ལུས་ལ་དེ་ནི་གནས་24་དང་དུར་ཁྲོད་ཆེན་པོ་བརྒྱད་ལ་སོགས་པ་ཆ་ཚང་དེ་རུ་ཟེར་ན་ལུས་ལ་རྩ་ཡི་རྣམ་པར་གནས་ཏེ་ཡོད་པ་དང་། དེ་ནང་བཞིན་ཅན་གྱི་དེ་ནི་དཔའ་བོ་24་དང་དཔའ་མོ་24་སྒོ་མཚམས་མ་བརྒྱད་དང་བཅས་པ་དེ་ཚོ་ཐམས་ཅད་དེ་ད་ལྟ་རང་གི་རྡོ་རྗེ་ལུས་ལ་དེ་ནི་རྩ་རླུང་ཐིག་ལེ་གི་རྣམ་པ་ལ་དེ་རུ་ཟེར་དེ་ན་དེ་ནི་རླུང་དང་ཐིག་ལེ་གི་རྣམ་པ་ལ་དེ་རུ་ཟེར་ན་གནས་ཏེ་ཡོད་པ་དེ་འདྲ་ཡིན་གྱི་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ནི་ད་ལྟ་ང་ཚོ་གི་དེ་ནི་ནང་རྡོ་རྗེ་ལུས་ཀྱི་དཀྱིལ་འཁོར་ལ་དེ་ནི་རྩ་དང་རླུང་གི་ཉམས་ལེན་ལ་བརྟེན་དེ་ནི་ད་འདི་གི་ད་ག་ཟེར་དགོས་རེད་ཅེ། བདེ་མཆོག་འཁོར་ལོ་གི་དཀྱིལ་འཁོར་ཆ་ཚང་དེ་རུ་ཟེར་དེ་ནི་ཉམས་ལེན་བྱེད་ཀྱི་ཡོད་པ་དང་ཟེར་གྱི་ཡོད་པ་དེ་འདྲ་ཅིག་ཡིན་གྱི་ཡོད་རེད། དེ་ནི་དེ་བཞིན་དུ་ཡང་ཅིག་ས་ལ་བསམ་བློ་བཏང་བ་ཡིན་ན་ད་ལྟ་གི་དེ་ནི་གནས་24་དེ་ཚོ་ཐམས་ཅད་ལ་དུས་རྒྱུན་དུ་དེ་ནི་འདི་གི་དཔའ་བོ་24་དང་དཔའ་མོ་24་གི་གཙོ་བོ་གྱུར་པ་གི་དེ་ནི་བདེ་མཆོག་འཁོར་ལོ་གི་སྤྲུལ་པར་གྱུར་པ་གི་དེ་ནི་དཔའ་བོ་དང་དཔའ་མོ་ཐམས་ཅད་ཀྱི་དུས་རྒྱུན་དུ་དེ་རུ་ཟེར་དེ་ནི་ད་བཞུགས་ཡོད་པ་དེ་འདྲ་ཡིན་ཟེར་ནས་བཤད་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་ད་ལྟ་ང་ཚོ་གི་དེ་ནི་གནས་24་དེ་ཚོ་ཐམས་ཅད་ལ་རང་རང་སོ་སོ་གི་དེ་རུ་ཟེར་དེ་ནི་ད་ཉམས་ལེན་བྱས་པ་ཡིན་ན་གསང་སྔགས་ཀྱི་ཉམས་ལེན་བྱས་པ་ཡིན་ན་དམིགས་བསལ་གྱི་དངོས་གྲུབ་བརྙེས་པ་ལ་སོགས་པ་གི་རྒྱུ་མཚན་ཡང་དེ་དང་འབྲེལ་བ་ཡོད་བསྡད་པ་དེ་འདྲ་ཡིན་གྱི་ཡོད་རེད། ད་ལྟ་ང་ཚོས་དེང་སང་དེ་ནི་གནས་ཀྱི་ག་ཤེད་ཀྱི་གནས་ཆེན་ཅིག་ཡོད་སོང་ན་འོ་དེ་བདེ་མཆོག་གི་གནས་རེད། ག་ཤེད་ག་ཤེད་གནས་ཆེན་ཡོད་འོ་ད་དེ་བདེ་མཆོག་གི་གནས་རེད་ཟེར་དེ་འདྲ་ཞིག་བཤད་ཀྱི་ཡོད་རེད་བ། ད་དེ་རེད། དེ་ཡིན་དུས་དེ་ལ་དེ་ནི་འཇིགས་བྱེད་ཀྱི་གནས་ད་དྲག་པོ་དབང་ཕྱུག་གི་གནས། དྲག་པོ་དབང་ཕྱུག་གི་གནས་དེ་ཚོ་ཐམས་ཅད་ལ་ད་ལྟ་མཚུངས་པ་རང་བྱུང་གི་དེ་རུ་ཟེར་དེ་ནི་ད་རྡོ་ཡི་དེ་རུ་ཟེར་དེ་ནི་ད་ཕོ་མཚན་ཡོད་པ་དེ་འདྲ་ཡིན་ཟེར་གྱི་ཡོད་རེད། ད་དེ་ཁོ་རང་དབང་ཕྱུག་གི་སྟེང་དེ་ལ་སྤྱིར་བཏང་ནས་དེ་རུ་ཟེར་དེ་ནི་ད་ཕོ་གི་མཚན་མ་དེ་རུ་ཟེར་དེ་ནི་ད་འདི་ཡོད་ཀྱི་རེད་འདུག་བ། དེ་ཡིན་དུས་དེ་ནི་དབང་ཕྱུག་གི་གནས་24་དེ་ཚོ་ཐམས་ཅད་ལ་དེ་རུ་ཟེར་དེ་ནི་དབང་ཕྱུག་གི་དེ་ནི་སྟེང་ས་དབང་ཕྱུག་གི་གནས་མཚོན་པ་གི་དེ་རུ་ཟེར་ནི་ཕོ་གི་མཚན་མ་ཡོད་པ་དེ་འདྲ་ཡིན། དེ་ཚོ་ཐམས་ཅད་ཚང་མ་དེ་ནི་ད་བདེ་མཆོག་གི་གནས་རེད། བདེ་མཆོག་གི་གནས་ཡིན་པའི་རྒྱུ་མཚན་ད་ལྟ་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད། ད་བདེ་མཆོག་འཁོར་ལོ་གི་དེ་རུ་ཟེར་ནི་སྐུ་གསུང་ཐུགས་ཀྱི་དཀྱིལ་འཁོར་གྱི་ན་དབང་ཕྱུག་གི་གནས་ཐམས་ཅད་ལ་གནས་དབང་ཕྱུག་གི་རྗེས་སུ་འབྲང་བ་གི་དེ་ནི་ད་ལྟ་བཤད་རྒྱུ་གི་དེ་ཚོ་ཐམས་ཅད་དེ་གཏོར་ནས་དེ་ནི་བདེ་མཆོག་འཁོར་ལོའི་གནས་སུ་བྱིན་གྱིས་བརླབས་དེ་ནི་དེ་འདྲ་མཛད་པ་རེད་བ། འོ་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད། ཡང་ང་ཚོས་ད་ལྟ་དེ་ནི་རྡོ་རྗེ་ཕག་མོ་གི་ཉམས་ལེན་འདྲ་ཡིན་ན་ད་འདི་བདེ་མཆོག་དང་འབྲེལ་བ་ཧ་ཅང་ཟབ་མོ་ཡོད་བསྡད་པ་དེ་འདྲ་ཡིན་གྱི་ཡོད་རེད། ད་རྒྱུ་མཚན་ག་རེ་ཟེར་ན་ད་ར་ཕག་མོ་དེ་དེ་ནི་བདེ་མཆོག་གི་ཡུམ། བདེ་མཆོག་གཙོ་བོ་ཡབ་ཡུམ་གཉིས་ཟེར་དུས་དེ་ལ་ཡུམ་དེ་ནི་རྡོ་རྗེ་ཕག་མོ་ཡིན་གྱི་ཡོད་རེད། ད་རྡོ་རྗེ་ཕག་མོ་ཡིན་དུས་ནམ་རྒྱུན་ང་ཚོ་གི་ད་ལྟ་དེ་ནི་ད་ར་ལྷན་ཅིག་སྐྱེས་མ། ད་ལྟ་གི་ཕག་མོ་ལྷ་ལྔ་ད་ལྟ་ང་ཚོ་ཀམ་ཚང་གི་ལོགས་ཀྱི་དེ་ནི་ཕག་མོ་ལྷ་ལྔ་འདུག་བ། འདི་གི་ནང་ལོགས་ལ་ཡང་དེ་གི་སྒོ་མཚམས་མ་བརྒྱད་དེ་ཚོ་འདུག་བ། སྒོ་མཚམས་མ་བརྒྱད་དེ་ཚོ་དེ་ད་བདེ་མཆོག་གི་འདི་གི་འཁོར་དེ་ཚོ་ཡིན་གྱི་ཡོད་རེད། ད་དེ་ནང་བཞིན་ཅན་གྱི་དེ་ནི་ཕག་མོ་གི་དེ་ནི་ད་འདི་གི་རྒྱུད་དེ་ཚོ་ཡིན་ན་འདི་གི་བདེ་མཆོག་ལ་གཏོགས་དགོས་ཀྱི་ཡོད་རེད། ད་བདེ་མཆོག་གི་རྒྱུད་དེ་ཚོ་ནང་ནས། ཕག་མོ་གི་དེ་ནི་ད་རྒྱབ་ལྗོངས་ཀྱི་རྒྱུད་དེ་ཚོ་ཐམས་ཅད་དེ་བདེ་མཆོག་གི་རྒྱུད་ཡིན་བསྡད་པ་དེ་འདྲ་རེད། ད་ལྟ་ང་ཚོ་གི་དེ་ནི་དེ་གི་ཕག་མོ་གི་བདག་བསྐྱེད་དེ་ཚོ་འདོན་དེ་དེ་ནི་དེ་གི་བཛྲ་ཁ་ཁ་ཞེས་བྱ་བ་ཤར་སྒོ་སྲུང་ཕྲ་མེན་མ་ཙ་ཕྲ་མེན་རྡོ་རྗེ་དུས་ལ་བབ་ཤར་གྱི་བར་ཆད་ཟློག་དུ་གསོལ་ཟེར་འདོན་དུ་ཡིན་འདུག་ད་དེ་ཚོ་ཐམས་ཅད་དེ་འདི་གི་ཁྭ་གདོང་མ་ཁྭ་གདོང་མ་འུག་གདོང་མ་ཁྱི་གདོང་མ་ཕག་གདོང་མ་འདི་ཚོ་ཐམས་ཅད་དེ་བདེ་མཆོག་གི་སྒོ་མཚམས་མ་བརྒྱད་ཀྱི་དེ་ལྷ་དེ་ཚོ་ཡིན་གྱི་ཡོད་རེད། དེ་འདྲ་རེད་ཟེར། དེ་ནས་ད་འདི་ནས་ད་བདེ་མཆོག་འཁོར་ལོ་དེ་ནས་རི་རབ་ཀྱི་རྩེ་མོར་སོང་དེ་ནས་དེ་ནས་འཁོར་དཀྱིལ་འཁོར་ལ་བཀོད་པ་དང་སངས་རྒྱས་བྱང་སེམས་རི་རབ་ཀྱི་རྡུལ་དང་མཉམ་པ་དང་དྲག་པོ་འཇིགས་བྱེད་འཁོར་དང་བཅས་པ་བཏུལ་ནས་ཟེར། འོ་ད་དེ་བཏུལ་ཚུལ་དེ་བཤད་དགོས་ཡོད་རེད། ད་བཏུལ་ཚུལ་དེ་ཅི་ཡིན་དུས་དེ་ལ་ཡང་ལོངས་སྤྱོད་པ་དང་མཐུན་པ་དང་དབང་དུ་བྱེད་པ་གསུམ་གྱི་སྒོ་ནས་དེ་ནས་བཏུལ་བ་རེད་ཟེར་དུས་དེ་ལ་ད་འདི་ཡང་ནང་གི་རྡོ་རྗེ་ལུས་ཀྱི་རྩ་རླུང་ཐིག་ལེ་ལ་སྦྱར་དོན་ནི་མཐུན་པ་དང་ལོངས་སུ་སྤྱོད་པ་དང་དབང་དུ་བྱེད་པ་དེ་བཤད་རྒྱུ་ཡོད་རེད། དེ་ད་ད་རིང་འདི་བཤད་གི་ཡོད་མ་རེད། ད་སུ་གི་དུ་རུག་ཟེར་དུས་ནི་ད་དྲག་པོ་འཇིགས་བྱེད་བཏུལ་ཚུལ་དེ་བཤད་གི་ཡོད་རེད། ད་དྲག་པོ་འཇིགས་བྱེད་འཁོར་དང་བཅས་པ་བཏུལ་དུས་ག་འདྲ་ཟེར་བཏུལ་བ་རེད་ཟེར་དུས་དེ་ལ་ད་བདེ་མཆོག་འཁོར་ལོ་གི་ད་ལྟ་གོང་དུ་ཞུ་བ་ནང་བཞིན་ཅན་གྱི་གནས་24་ལ་དཔའ་བོ་24་དཔའ་མོ་24་སྤྲུལ། དེ་ནང་བཞིན་ཅན་གྱི་དེ་ནས་དུར་ཁྲོད་ཆེན་པོ་བརྒྱད་ལ་སྒོ་མཚམས་བརྒྱད་སྤྲུལ་དེ་ནས་ད་དེ་འདྲ་ཟེར་དེ་ནས་དེ་ནས་དེ་ཚོ་བཏུལ་བ་རེད། བཏུལ་དུས་དེ་ནས་ལོངས་སྤྱོད་པའི་སྒོ་ནས་བཏུལ་བ་རེད་ཟེར། ལོངས་སྤྱོད་པ་ཟེར་ན་དེ་ནས་བདེ་མཆོག་འཁོར་ལོ་གི་དེ་རུ་ཟེར་དེ་ནས་ད་མ་དེ་ནས་ད་ལྟ་གི་དེ་ནས་དྲག་པོ་དབང་ཕྱུག་ཆེན་པོ་ཁོ་ཚོ་གི་དེ་ནས་ཁ་ཟས་ཐམས་ཅད་དེ་ནས་ཁ་ཟས་ཀྱི་ཤ་ཁྲག་ལ་སོགས་པ་ཚོགས་ཀྱི་འཁོར་ལོ་ལ་རོལ། ཚོགས་ཀྱི་འཁོར་ལོ་ལ་ལོངས་སྤྱོད། ཆུང་མ་རྣམས་དང་སྦྱོར། དེ་ནས་ཁོ་ཚོ་གི་དེ་ནས་ལུས་ཀྱི་དེ་ནས་ད་ག་ཟེར་དགོས་རེད་ཅེ། རྒྱན་ཆ་ད་མི་པགས་དང་སྟག་པགས་དང་གླང་པགས་ལ་སོགས་པ་ཁོ་ཚོའི་གི་ལུས་ལ་གོན་དུ་བཅུག་གི་རྒྱན་ཆ་ཡོད་རེད་བ། དེ་ཚོ་ཐམས་ཅད་འཕྲོག་དེ་ནས་དེ་ནས་བདེ་མཆོག་འཁོར་ལོ་གི་དེ་ནས་དེ་གི་སྤྲུལ་པ་གི་ལྷ་ཐམས་ཅད་གི་དེ་ནས་ལུས་ཀྱི་རྒྱན་ཆ་དང་གོ་ཟས་སུ་མཛད། གོས་སུ་མཛད། ལག་གི་དེ་ནས་ས་མཚོན་ད་དེ་ཚོ་ཁོ་ཚོ་གི་དེ་ནས་ལག་གི་ས་མཚོན་ཐམས་ཅད་འཕྲོག་དེ་ནས་ལག་པ་གི་མཚོན་ཆ་མཛད། དེ་འདྲ་མཛད་དེ་ནས་དེ་ལ་དེ་ནས་ལོངས་སྤྱོད་པའི་སྒོ་ནས་བཏུལ་རུ་ཟེར། དེ་ནས་མཐུན་པའི་སྒོ་ནས་བཏུལ་རུ་ཟེར་ན་དེ་ནས་སྲོག་མཐུན་པར་མཛད་དེ་ནས་དེ་ནས་ད་འདི་ནི་ད་ར་དེ་སྡིག་པ་དང་སྒྲིབ་པ་ཐམས་ཅད་སྦྱང་བར་མཛད། སེམས་འོད་གསལ་དུ་ཐིམ་པར་མཛད་དེ་ནས་དེ་ནས་རྟོག་མེད་དུ་ངོ་སྤྲད། རྟོག་མེད་ཡེ་ཤེས་ཆེན་པོའི་ངང་དུ་ངོ་སྤྲད། སྲོག་མཐུན་པར་མཛད་དེ་ནས་སྲོག་བསྒྲལ། དེ་འདྲ་མཛད་པ་རེད་ཟེར། དེ་ལ་དེ་ནས་མཐུན་ཟེར། དེ་ནས་དབང་དུ་བྱེད་པ་ཟེར། དབང་དུ་བྱེད་ཟེར་ན་ལུས་ངག་ཡིད་གསུམ་དབང་དུ་བྱེད་པ་རེད། ད་ལུས་དབང་དུ་བྱས་ནས་དེ་སོགས་ཐམས་ཅད་ཀྱི་ལུས་གདན་དུ་བཏིང་། ད་ལྟ་ད་བདེ་མཆོག་གི་དུ་རོགས་ཟེར་དེ་ནི་ད་ཞབས་འོག་ལ་འཇིགས་བྱེད་དུས་མཚན་དུ་རོགས་ཟེར་ནས་འཇིགས་བྱེད་ནག་པོ་དང་དེ་ནས་དུས་མཚན་མ་དམར་མོ་དུ་རོགས་ཟེར་ནས་མནན་འདུག་བ། ལུས་དབང་དུ་བྱས་ནས་ལུས་གདན་དུ་བཏིང་། དེ་ནས་སེམས་དབང་དུ་མཛད་དེ་ནི་སེམས་འོད་གསལ་སྟོང་ཉིད་དུ་ངོ་སྤྲད། དེ་ནས་ངག་དབང་དུ་བྱས་དེ་ནི་དེ་སོགས་ཐམས་ཅད་ཀྱི་དེ་ནས་ཁོ་ཚོ་གི་དེ་ནས་ད་སྙིང་པོ་ཟེར་ན་ཆོག་གི་འདུག་ཁོ་ཚོ་གི་དེ་ནས་སྲོག་སྔགས། སྲོག་སྔགས་དེ་སོགས་ཐམས་ཅད་ཀྱི་མགོ་ལ་ཨོཾ་དང་གཞུག་ལ་ཧཱུྃ་ཧཱུྃ་ཕཊ་ཕཊ་བཏགས་དེ་ནི་དེ་ནས་དེ་སོགས་ཐམས་ཅད་དེ་སྔགས་སུ་བྱིན་གྱིས་བརླབས། སྙིང་པོ་དང་སྔགས་སུ་བྱིན་གྱིས་བརླབས་དེ་ནི་དེ་འདྲ་མཛད་ཡོད་རེད། དེ་འདྲ་མཛད་དེ་ནི་དེ་ནས་ད་ད་ལྟ་ང་གི་བདེ་མཆོག་གི་ལུས་ཀྱི་རྒྱན་ཆ་དེ་སོགས་མང་པོ་ཅིག་དུ་རོགས་ཟེར་དེ་ནི་ད་འདི་གི་འཇིགས་བྱེད་ནག་པོ་གི་དུ་རོགས་ཟེར་དེ་ནི་རྒྱན་ཆ་ཡིན་གི་ཡོད་རེད། ད་ད་ལྟ་བདེ་མཆོག་གི་དེ་རེད་སྐུ་ལུས་ཀྱི་རྒྱན་ཆ་དེ་སོགས་ཐམས་ཅད་དེ། དེ་ནི་མཛད་པ་རེད། ད་དེ་རོགས་ཟེར་ན་བཏུལ་སྟངས་དེ་དེ་ནི་ཟེར་བཏུལ་བ་རེད་ཟེར། ལོངས་སྤྱོད་པ་དང་མཐུན་པ་དང་དབང་དུ་བྱེད་པ་གསུམ་གྱི་སྒོ་ནས་བཏུལ་བ་རེད། ད་འདིའི་ལོངས་སྤྱོད་པ་དང་མཐུན་པ་དང་དབང་དུ་བྱེད་པ་དེ་ནང་རྡོ་རྗེ་ལུས་ཀྱི་དེ་ནི་རྩ་རླུང་ཐིག་ལེ་གི་སྟེང་ན་ཡང་ལོངས་སྤྱོད་པ་དང་མཐུན་པ་དང་དབང་དུ་བྱེད་པ་དེ་སོགས་རྒྱག་རྒྱུ་ཡོད་རེད། དེ་འདྲ་རེད། ད་དེ་སོགས་ཐམས་ཅད་དེ་ཤེས་ན་དེ་ནི་ཡག་པོ་ཡོད་རེད། ད་འདི་ང་ཚོས་དེ་ནི་བདེ་མཆོག་གི་ད་ར་བདེ་མཆོག་ལྷ་62ཀྱི་དཀྱིལ་འཁོར་ཡོད་རེད། དེ་ཡང་ནི་དེ་ནི་འདི་དང་འབྲེལ་བ་རེད་དེ་ཡོད་རེད། ད་ད་ལྟ་གི་ངེད་ཀྱི་དཔེར་ན་གནས་24ལ་དཔའ་བོ་24དང་དཔའ་མོ་24ཡོད་རེད། ད་24མ་གཉིས་དེ་60 རེད། དུ་རེད་དགོས། ད་ར་48རེད་འདུག 48། ད་དེའི་གི་ཐོག་དེ་ནི་མ་རེད། དེ་ནི་སྒོ་མཚམས་མ་བརྒྱད་སྤྲུལ་བ་རེད། ད་སྒོ་མཚམས་མ་བརྒྱད་སྤྲུལ་འདི་དེ་ནི་ད་དུ་རེད་གི་ད་གོ། 56རེད། དཔའ་བོ་24 དཔའ་མོ་24ཟེར་དུས་དེ་ལ་ད་48རེད་གི་འདུག་བ། 48། དེ་གི་སྟེང་དེ་ནི་སྒོ་མཚམས་མ་བརྒྱད་སྣོན་ན་དུ་རེད་ད། 56རེད་ད། 56རེད། 56གི་སྟེང་དེ་ནི་མ་ར་སྙིང་པོའི་རྣལ་འབྱོར་མ་བཞི་ཟེར་དེ་ནི་ད་ལཱ་མ་དུམ་སྐྱེས་མ་མཁའ་འགྲོ་མ་ཟེར་འདུག་བ། ད་དེ་འདྲ་གི་དུ་རོགས་ཟེར་དེ་ནི་ད་བདེ་མཆོག་གི་དེ་ནི་འཁོར་དུ་རོགས་ཟེར་དེ་ནི་ད་ཡང་ཅིག་མཁའ་འགྲོ་བཞི་ཡོད་རེད། དེ་བཞི་སྙིང་པོ་རྣལ་འབྱོར་མ་བཞི་ཡར་སྣོན་ན་དེ་ནི་60རེད་གི་འདུག་བ། 60གི་སྟེང་དེ་ནི་གཙོ་བོ་ཡབ་ཡུམ་གཉིས་བསྣན་པ་གི་དེ་ནི་འདི་གི་62ཡོད་རེད། ད་འདི་བདེ་མཆོག་ལྷ་62ཀྱི་དཀྱིལ་འཁོར་དེ་ཁོ་ཡོང་སྟངས་དེ་དེ་འདྲ་ཟེར་ནས་ཡོང་གི་ཡོད་རེད། ཡང་དེ་ནི་དེ་ནང་བཞིན་ཅན་གྱི་བདེ་མཆོག་དེ་གི་ལྷ་62དེ་མར་བསྡུས་དེ་ནི། དེ་ནི་བདེ་མཆོག་གཙོ་བོ་ཡབ་ཡུམ་གཉིས་དང་དེ་གི་འཁོར་ལ་དུ་རོགས་ཟེར་དེ་ནི་དེ་སྙིང་པོ་རྣལ་འབྱོར་མ་བཞི་དང་སྒོ་མཚམས་མ་བརྒྱད་ཅིག་དེ་འདྲ་ཟེར་ནས་ད་དེ་འདྲ་གི་ཡང་བདེ་མཆོག་གི་དཀྱིལ་འཁོར་ཡོད་རེད། ད་དེ་ཡང་མར་བསྡུས་དེ་ནི་ད་ལྟ་ང་ཚོ་དུས་གསུམ་མཁྱེན་པའི་ཐུགས་དམ་ལྔ་ཚན་ལྔ། ད་ལྟ་དེ་གྲུབ་ཆེན་ལ་པ་གི་ལུགས་རེད། ད་གྲུབ་ཆེན་ལ་པ་གི་ལུགས་ཀྱི་ཐུགས་ད་ར་དེ་ཀརྨ་པ་དུས་གསུམ་མཁྱེན་པའི་ཐུགས་དམ་ལྔ་ཚན་ལྔ་ཟེར་ནས་ཡོད་རེད་བ། དེ་གི་ནང་ལོགས་ནས་བདེ་མཆོག་ལྷ་ལྔ། བདེ་མཆོག་ལྷ་ལྔ་དེ་བདེ་མཆོག་ལྷན་སྐྱེས་ཞལ་གཅིག་ཕྱག་གཉིས་ཀྱི་དུ་རོགས་ཟེར་དེ་ནི་བདེ་མཆོག་ཞལ་གཅིག་ཕྱག་གཉིས་ཀྱི་དེ་ནི་ཡུམ་རྡོ་རྗེ་ཕག་མོ་དང་སྙོམས་པར་ཞུགས་བསྡད་པ། དེ་ནི་དེ་གི་འཁོར་ལ་དུ་རོགས་ཟེར་དེ་ནི་དེ་ནི་སྙིང་པོ་རྣལ་འབྱོར་མ་བཞི་ཡོད་བསྡད་པ་དེ་འདྲ་ཡོད་རེད། ད་དེ་ལ་དེ་ནི་བདེ་མཆོག་ལྷ་ལྔ་ཟེར། ད་ལྟ་ང་གི་དེ་ཀར་ལུགས་ཀྱི་དུ་རོགས་ཟེར་དེ་ནི་བདེ་མཆོག་ལྷ་ལྔ་དེ། ད་འདི་གྲུབ་ཆེན་ལ་ཡོད་པ་གི་དུ་རོགས་ཟེར་ནས་ལུགས་ཡིན་ཟེར་ནས་བཤད་གི་ཡོད་རེད། ད་བདེ་མཆོག་འདི་ལ་སྤྱིར་བཏང་ནས་དེ་ནི་ལུས་ངག་དྲིལ་གསུམ་ཟེར་དེ་ནི་དེ་ནི་བདེ་མཆོག་དེ་སྐད་གྲགས་ཆེ་ཤོས་རྒྱ་གར་གི་དེ་ནི་བདེ་མཆོག་གི་གྲུབ་ཆེན་སྐད་གྲགས་ཆེ་ཤོས་དེ་ལ་ལུས་ངག་དྲིལ་གསུམ་ཟེར་རེད། ལུས་པ་དང་དེ་ནི་དྲིལ་བུ་པ། ནག་པོ་པ་དམ་ཚིག་རྡོ་རྗེ་ཟེར་དེ་ནི་དེ་ནི་འདི་བ་ནག་པོ་པ་ཟེར་གྱི་ད་དེ་གསུམ་དེ་རེད། ད་ནག་པོ་པ་དང་ནི་དེ་ནི་དྲིལ་བུ་པ་དང་ནི་ད་ར་ལུས་པ་གསུམ་དེ་ལ་ལུས་ངག་དྲིལ་གསུམ་ཟེར། དེའི་ནང་ནས་ད་ལྟ་ང་ཚོ་ཀར་ལུགས་ཀྱི་དེ་ནི་བདེ་མཆོག་ལྷ་ལྔ་དེ་དེ་ནི་གྲུབ་ཆེན་ལུས་པ་གི་ལུགས་ཡིན། འོ་ད་དེ་ཟེར་གྱི་ཡོད་རེད། ལ་ལ་གི་ནང་ན་ལུས་ཡོད་པ་ཟེར་གི་འདུག་ལ་ལ་གི་ནང་ན་ལུས་པ་ཟེར་གི་འདུག་ད་དེ་དེ་གི་དུ་རོགས་ཟེར་ནས་ལུགས་རེད། དེ་ཡང་མར་བསྡུས་དེ་ནི་དེ་ནི་དཀྱིལ་འཁོར་དེ་ཚོ་མར་བསྡུས་དེ་ནི་དཀྱིལ་འཁོར་བསྡུས་པ་ཡིན་གི་ཡོད་རེད་ད། འོ་དེ་འདྲ་རེད་ཟེར། ད་དཀྱིལ་འཁོར་ལ་བསྐོར་ནས་ད་དེ་ནི་ད་འདི་གི་འཁོར་ད་གདུལ་བྱ་གི་འཁོར་གདུལ་བྱ་བཏུལ་བ་གི་འཁོར་དེ་ལ་དེ་ནི་འཇིགས་བྱེད་ནག་པོ་དེ་ནི་འཁོར་དུ་རོགས་ཟེར་དེ་ནི་ད་ལྟ་མང་པོ་ཅིག་བཤད་སོང་བ་དེ་ཚོ་ཐམས་ཅད་ཡོད་རེད། དེ་ནི་དེ་ནང་བཞིན་ཅན་གྱི་དེ་ནི་ཆོས་ཉན་པའི་འཁོར་ལ་སངས་རྒྱས་དང་བྱང་སེམས་བགྲང་བ་ལས་འདས་པ་གསུངས་པ་རེད་ཟེར། ལྷ་དང་མི་དཔག་ཏུ་མེད་པ་དང་། དེ་ནས་ད་འདི་གི་ད་རྒྱུད་བསྡུ་བ་པོ་གི་འཁོར་གསང་བའི་བདག་པོ་ཕྱག་ན་རྡོ་རྗེ་དང་བཅས་པ་ལ་དེ་ནས་རྡོ་རྗེ་རྣལ་འབྱོར་མ་གི་ལ་ཞུས་དེ་ནི་དེ་ནས་རྩ་རྒྱུད་འབུམ་པ་གསུངས་པ་རེད། དེ་ནས་དེ་ནང་བཞིན་ཅན་གྱི་ཡང་དེ་ནས་བདེ་མཆོག་ཉུང་ངུ་གི་རྒྱུད། ད་རྩ་རྒྱུད་འབུམ་པ་ཟེར་གྱི་ཅིག་གི་དེ་ནས་འདི་གི་བདེ་མཆོག་གི་རྒྱུད་རྒྱས་པ་ཡོད་རེད་གསུངས་ཡོད་རེད། ད་ཡིན་ན་ཡང་ང་ཚོ་བོད་ལ་མ་འབྱོར་བ་རེད། ད་བོད་ལ་ད་ར་འབྱོར་འདུག་ཅི་དེ་བདེ་མཆོག་ཉུང་ངུ་རེད། དེ་ཡིན་དུས་དེ་ལ་ད་རྡོ་རྗེ་རྣལ་འབྱོར་མ་གི་ཞུས་ནས་རྩ་རྒྱུད་གསུངས་པ་རེད་ཟེར་གྱི་འདི། དེ་ནས་རྩ་རྒྱུད་འབུམ་པ་དང་ནི་ད་ར་བདེ་མཆོག་ཉུང་ངུ་གི་རྒྱུད་གཉིས་ཀ་དུ་རོགས་ཟེར་ནས་གསུངས་པ་རེད་ཟེར། ས་རྡོ་སྟོད་འགྲེལ་གྱི་ནང་ན་དུ་རོགས་ཟེར་ནས་གསུངས་འདུག། དེ་ནས་ས་རྡོ་རྗེ་ཞུས་ཏེ་རྒྱུད་རྣམས་གསུངས་པ་ཞེས་པ་དང་ཟེར། ད་ཡང་ཅིག་ས་ན་རྡོ་རྗེ་གི་ཡར་ཞུས་ཏེ་ནི་དེ་ནི་ད་དེ་གི་རྒྱུད་དེ་སོགས་ཐམས་ཅད་གསུངས་པ་རེད་ཟེར་ནས་བཤད་གི་འདུག་ཟེར། ད་འདི་ཡང་བཤད་རྒྱུད་ཀྱི་ནང་ན་དེ་འདྲ། བདེ་མཆོག་གི་བཤད་རྒྱུད་ཁ་ཤས་ནང་ན་དེ་འདྲ་གསུངས་འདུག་ཟེར། འགའ་ཞིག་ཏུ་དེ་ལྟར་གསུངས་ནས་ཟེར། ད་ཁ་ཤས་ཀྱི་ནང་ལོགས་ལ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེ་མཆོག་གི་རྒྱུད་དེ་ག་རེ་ཟེར་གསུངས་པ་རེད་ཟེར་དུས། ད་ལྟ་ཞུས་པ་ནང་བཞིན་ཅན་གྱི་དེ་ནི་ད་འདི་ནི་དེ་ནི་ད་ལོངས་སྐུ་བདེ་མཆོག་འཁོར་ལོ་རྒྱུ་ཡི་ཧེ་རུ་ཀ་ལས་དེ་ནི་འབྲས་བུ་ཧེ་རུ་ཀ། དེ་ནི་ད་ལྟ་འདི་གི་ཞལ་གྱི་ཕྱག་12་པ་དུ་རོགས་ཟེར་དེ་ནི་དེ་ནི་སྤྲུལ་དེ་ནི་དེ་ནི་འཛམ་བུ་གླིང་དུ་དྲག་པོ་འཇིགས་བྱེད་འཁོར་དང་བཅས་པ་བཏུལ། བཏུལ་ནས་དེ་ནི་རི་རབ་ཀྱི་རྩེ་མོ་ལ་སོང་དེ་ནི་དེ་ནི་རི་རབ་ཀྱི་རྩེ་མོ་ལ་ད་བདེ་མཆོག་གི་རྒྱུད་གསུངས་པ་རེད་ཟེར་དེ་འདྲ་ཟེར་ནས་བཤད་དེ་ནི། ཡང་བསྐྱར་དེ་ནི་དེ་གི་སྤྲུལ་པ་ཟེར་དགོས་རེད་བ། ད་དེ་ནས་དེ་ནི་དམ་པ་ཏོག་དཀར་པོ་གི་སྐྱེ་བ་བཞེས། དམ་པ་ཏོག་དཀར་པོ་གི་སྐྱེ་བ་བཞེས་ནས་དེ་ནི་སླར་ཡང་དེ་ནི་འཛམ་བུ་གླིང་ན་དེ་ནི་རྒྱལ་པོ་དུས་འཁོར་སྤྲུལ་པའི་སྐྱེ་བ་བཞེས་ཏེ་སངས་རྒྱས་ཀྱི་མཛད་པ་སྟོན་དེ་ནི་དེ་ནི་ཤཱཀྱ་ཐུབ་པ་གི་དེ་ནི་ད་སྤྲུལ་སྐུ་ཤཱཀྱ་ཐུབ་པ་གི་ཡང་བསྐྱར་དུ་རོགས་ཟེར་ནས་བདེ་མཆོག་གི་རྒྱུད་དེ་གསུངས་པ་རེད་ཟེར་ནས་ད་དེ་འདྲ་ཞིག་བཤད་ཀྱི་འདུག་ཟེར། ཤཱཀྱ་ཐུབ་པ་མཛད་ནས་ཀྱང་དཔལ་འབྲས་སྤུངས་ཀྱི་རི་ལ་བདེ་མཆོག་གི་ཏིང་ངེ་འཛིན་ལ་བཞུགས་ནས་དཀྱིལ་འཁོར་སྤྲུལ་ཏེ་དྲག་པོ་འཇིགས་བྱེད་འཁོར་བཅས་འདུལ་བའི་ཚུལ་བསྟན་ཅིང་དཔའ་བོ་དང་རྣལ་འབྱོར་མ་བྱེ་བ་ཕྲག་80་ལ་བདེ་མཆོག་གི་རྒྱུད་རྣམས་སླར་ཡང་གསུངས་པར་བཞེད་ཟེར། ད་འདི་འདི་གི་སེང་གོ་དེ་མཁའ་འགྲོ་རྒྱ་མཚོ། བདེ་མཆོག་གི་བཤད་རྒྱུད་མཁའ་འགྲོ་རྒྱ་མཚོ་ཟེར་རྒྱུ་ཅིག་ཡོད་རེད། དེ་གི་ནང་ལ་ཡང་དེ་འདྲ་ཅིག་གསུང་གི་འདུག། ཤཱཀྱ་སེང་གེས་གསུངས་པའི་རྒྱུད། རྣལ་འབྱོར་ཕ་རོལ་སོན་པ་པོ་གསུངས་དེ་ནི་ད་ཡང་བསྐྱར་དུ་རོགས་ཟེར་ནས་ནི་ད་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གི་ད་སྤྲུལ་པ་བསྟན་ནས་ཟེར་དགོས་རེད་བ། ད་ཡིན་རྒྱུ་ད་ད་ལྟ་གོང་དུ་བཤད་རྒྱུ་དེ་ག་རང་བདེ་མཆོག་གི་སྤྲུལ་པ་ཡིན་དགོས་རེད། བདག་ཅག་གི་སྟོན་པ་དེ་ཤཱཀྱ་ཐུབ་པ་ཡང་དེ་ནི་བཅོམ་ལྡན་འདས་འཁོར་ལོ་བདེ་མཆོག་གི་སྤྲུལ་པ་ཡིན་ཟེར་དེ་འདྲ་ཟེར་བཤད་དགོས་ཡོད་རེད་བ། འོ་དེ་ཡིན་དུས་དེ་ལ་དེ་འདྲ་ཟེར་གསུངས་འདུག་ཟེར། འགའ་ཞིག་ཏུ་སྤྲུལ་སྐུ་ཤཱཀྱ་ཐུབ་པ་བྱོན་ནས་སླར་མ་སོང་བ་ཞིག་ཟེར། ཁ་ཤས་ཀྱིས་ད་སྤྲུལ་སྐུ་ཤཱཀྱ་ཐུབ་པ་གི་དེ་ནས་ད་སྤྲུལ་སྐུ་གི་སྟེང་མཛད་པ་བསྟན་འདུག་རྒྱུ་ད་དེ་གི་སྟེང་ནས་དུ་རོགས་ཟེར་དེ་ནི་ད་བདེ་མཆོག་གི་རྒྱུད་དེ་གསུངས་ཡོད་མ་རེད་ཟེར། གོང་དུ་དེ་ནས་འབྲས་བུ་ཧེ་རུ་ཀ་བདེ་མཆོག་འཁོར་ལོ་གི་དུ་རོགས་ཟེར་ནས་གསུངས་པ་རེད་ཟེར། དེ་འདྲ་ཟེར་བཤད་གི་འདུག་ཟེར། ཞེས་ཟེར། ད་འདིའི་རྒྱུ་མཚན་འདི་བཤད་མཁན་དེ་གཙོ་བོ་དེ་འདི་ནི་འདི་རེད་འདུག། སློབ་དཔོན་བྷ་བྷ་དྲ་དང་ནི་དེ་ནས་སྐལ་ལྡན་གྲགས་པ་ཟེར་གྱི་དེ་ཁ་ཤས་ཀྱི་འདུག། དེ་སོགས་ཀྱི་གསུང་ན་ག་རེ་གསུངས་འདུག་ཟེར་ན། བདེ་མཆོག་གི་རྒྱུད་དེ་ད་ལྟ་གོང་དུ་བཤད་པ་ནང་བཞིན་ཅན་གྱི་བདེ་མཆོག་གི་འབྲས་བུ་ཧེ་རུ་ཀ་གི་དུ་རོགས་ཟེར་དེ་ནི་ད་སྐོར་བཞེངས་དེ་ནི་བཤད་ཚར་དུས་གནས་24གི་དཔའ་བོ་དང་མཁའ་འགྲོ་མ་ཐམས་ཅད་ཀྱི་ཉམས་སུ་བླངས་ནས་དུ་རོགས་ཟེར་དེ་ནི་རྒྱུད་དེ་རྒྱུན་ལྡན་ནམ་ཡང་མ་ནུབ་པ་གནས་དེ་ཡོད་རེད་ཟེར། ཡོད་ཚར་དུས་དེ་ལ་དེ་ནི་སྤྲུལ་སྐུ་ཤཱཀྱ་ཐུབ་པས་ཡང་བསྐྱར་གསུང་དགོས་ཀྱི་ཡོད་མ་རེད། དེའི་རྒྱུ་མཚན་གྱིས་དེ་ནི་ད་སྤྲུལ་སྐུ་ཤཱཀྱ་ཐུབ་པ་གི་སྟེང་ལ་དེ་ནི་སླར་ཡང་དུ་རོགས་ཟེར་དེ་ནི་བདེ་མཆོག་གི་རྒྱུད་དེ་མ་གསུངས་པ་རེད། འོ་ད་དེ་འདྲས་གསུངས་འདུག་ཟེར། ད་དེ་གི་བདེ་མཆོག་གསུང་སྟངས་དེ་བཤད་པ་རེད། ད་བདེ་མཆོག་དེ་ད་དེ་སོགས་ཁོ་རང་རྒྱུད་ཀྱི་ཁོ་རང་གི་སྟེང་ནས་དེ་ནི་ད་ཡང་ཅིག་དེ་གི་སྟེང་ནས་ད་ས་གི་དེ་ནི་ཡུལ་24དང་ནང་གི་དེ་ནི་རྡོ་རྗེ་ལུས་ཀྱི་རྩ་རླུང་ཐིག་ལེ་དེ་སོགས་ཐམས་ཅད་དང་སྦྱར། དེ་ནི་ད་དེ་སོགས་ཐམས་ཅད་དེ་ནི་རྫོགས་རིམ་གྱི་ཉམས་ལེན་ལ་སྦྱར་ནས་དེ་འདྲ་ཟེར་ནས་བཤད་པ་དང་། ཡང་ན་དེ་ནི་བསྐྱེད་རིམ་གྱི་དཀྱིལ་འཁོར་འཁོར་ལོ་ལ་སྦྱར་དེ་ནི་དེ་འདྲ་ཟེར་ནས་བཤད་པ་དེ་སོགས་ཆ་ཚང་དུ་རོགས་ཟེར་ནས་ཡོད་གི་ཡོད་རེད། ད་འདི་སྤྱིར་བཏང་རྒྱུད་སྤྱི་འགྲོ་ཆ་ཚང་རེད། རྒྱུད་མང་ཆེ་ཤོས་ལ་དུ་རོགས་ཟེར་ནས་སྦྱར་རྒྱུ་ཡོད་རེད། བླ་མེད་ཀྱི་རྒྱུད་ཐམས་ཅད་ལ། དེ་ནས་ད་ཀྱེ་རྡོ་རྗེ་རེད་ད། དཔལ་ཀྱེ་རྡོ་རྗེ་ནི་ཟེར། ད་ཀྱེ་རྡོ་རྗེ་ཟེར་གྱི་འདི་ཡིན་རྒྱུ་རྒྱ་གར་རང་གི་སྐད་ཀྱི་སྟེང་ན་ཧེ་བཛྲ་ཟེར་གྱི་དེ་འདྲ་ཡིན་གྱི་ཡོད་འདུག། ད་འདི་དེ་ནས་བོད་ལ་བསྒྱུར་འདུག་དེ་ལ་དེ་ནས་ཁ་ཤས་ཀྱིས་ཀྱེ་རྡོ་རྗེ་ཟེར། ཁ་ཤས་ཀྱིས་དགྱེས་པ་རྡོ་རྗེ་ཟེར། ད་དེ་འདྲ་ཟེར་ནི་ད་བཤད་སྟངས་མི་འདྲ་བ་འདུག། ད་བླ་མ་མར་པ་ལོ་ཙཱ་གིས་ད་འདི་གི་ཀྱེ་རྡོ་རྗེ་ཟེར་གྱི་དེ་ད་དགྱེས་པ་རྡོ་རྗེ་ཟེར་ནས་བསྒྱུར་གྱི་འདུག་བ། དགྱེས་པ་རྡོ་རྗེ་ཟེར་ནས་བསྒྱུར་གྱི་འདུག། དེ་ཡིན་དུས་ཧེ་ཟེར་གྱི་དེ་དེ་ནི་འབོད་པ་གི་སྒྲ་མ་རེད་ཟེར། ཐུགས་དགྱེས་པའི་གི་དུ་རོགས་ཟེར་དེ་ནི་བཞད་སྒྲ་ཟེར་དགོས་རེད་བ། ད་དགྱེས་ཀྱི་གི་དོན་དག་རེད་ཟེར་དགོས་རེད་བ། དེ་འདྲའི་གི་དོན་དག་རེད་ཟེར། དེའི་རྒྱུ་མཚན་གྱིས་དགྱེས་པའི་རྡོ་རྗེ་ཟེར། འོ་དུ་རོགས་ཟེར་ནས་ད་དགྱེས་པ་རྡོ་རྗེ་ཟེར་ནས་བསྒྱུར་གྱི་ཡོད་རེད། ད་ས་སྐྱ་གི་དུ་རོགས་ཟེར་དེ་ནི་བླ་མ་རྣམ་པ་གི་ཡིན་ན་འདི་མ་ཀྱེ་རྡོ་རྗེ་ཟེར་ནས་བསྒྱུར་གྱི་ཡོད་རེད། ད་བཀའ་བརྒྱུད་ཀྱི་ཚོགས་ནས་ཁ་ཤས་ཀྱིས་ཀྱེ་རྡོ་རྗེ་ཟེར། ཁ་ཤས་ཀྱིས་དགྱེས་པ་རྡོ་རྗེ་ཟེར། ད་ཅི་རེད་བ་ཟེར་གྱི་འདུག་བ། གང་ལྟར་དོན་དག་གཅིག་པ་རེད། རྒྱ་གར་རང་གི་ལེགས་སྦྱར་གྱི་སྐད་ཀྱི་སྟེང་ནས་ཧེ་བཛྲ་ཟེར་གྱི་དེ་ཚུར་བསྒྱུར་ནས་གི་ཡོད་རེད། ད་དགྱེས་པ་རྡོ་རྗེ་དེ་མ་རྒྱུད་རེད། ད་མ་རྒྱུད་དགྱེས་པ་རྡོ་རྗེ་དེ་འདྲ་ཡིན་པ་ཡིན་ན་ཟེར། རྡོ་རྗེ་ཕྲེང་བའི་འགྲེལ་པར། གནས་འཛམ་བུ་གླིང་དུ་སྤྲུལ་པའི་སྐུ་མ་ག་དྷ་བདུད་བཞི་འཇོམས་པའི་དུས་སུ་གསུངས་པར་བཤད་ཟེར། ད་འདི་རྡོ་རྗེ་ཕྲེང་བའི་འགྲེལ་པ་འདི་ཡིན་རྒྱུ་ད་པཎྜི་ཏ་ཨ་ལང་ཀ་ཀ་ལ་ཤ་ཟེར་གྱི་ད་སྔགས་ཀྱི་དཔེ་མི་སྲིད་པ་མཁས་པ་ཆེ་པོ་ཅིག་རེད་འདུག་བ། དེ་འོ་ད་འདི་གི་དུ་རོགས་ཟེར་ནས་ད་མཛད་བཞག་པ་ཅིག་འདུག། ད་དེ་གི་ནང་ནས་དུ་རོགས་ཟེར་ནས་གསུངས་པ་རེད། དེ་ག་རེ་གསུངས་འདུག་ཟེར་ན། དེའི་རྗེས་སུ་འཛམ་བུ་གླིང་འདི་ཉིད་དུ་མ་ག་དྷ་བདུད་བཞི་འདུལ་བའི་དོན་དུ་དཔལ་དགྱེས་པ་རྡོ་རྗེའི་རྒྱུད་བསྟན་པ་ཆེན་པོ་དང་། ཆུང་ངུའི་རྒྱུད་བཤད་པའི་རྒྱུད་དང་བཅས་པ་བསྟན་པར་མཛད་དེ། དེ་ཡང་གནས་ཀྱི་རྣམ་པར་དབྱེ་བ་ལ་སོགས་པ་མི་དགོས་པའི་ཕྱིར་འདིར་མ་བསྟན་ཏོ་ཟེར་དེ་ནི་ད་དེ་འདྲས་གསུངས་འདུག། བཤད་རྒྱུད་སྡོང་ཕྲན་གྱི་དོ་རོགས་ཟེར་དེ་ནི་ད་འགྲེལ་བ་གི་ནང་ན། དེ་གསུངས་དུས་དེ་ལ་ད་ག་རེ་གསུངས་པ་རེད་ཟེར་དུས་དེ་ལ་འཛམ་བུ་གླིང་འདི་ལ་དེ་ནི་སྤྲུལ་པའི་སྐུ་ཤཱཀྱ་ཐུབ་པ་གི་དེ་ནི་རྡོ་རྗེ་གདན་ལ་དེ་ནི་བདུད་བཏུལ་བའི་མཛད་པ་བསྟན་རེད་བ། བདུད་བཏུལ་བའི་མཛད་པ་བསྟན་པའི་གི་སྐབས་དེ་ཉིད་དུ་དེ་ནི་བདེ་མཆོག་འཁོར་ལོ་གསུངས་དེ་ནི་བདེ་མཆོག་འཁོར་ལོ་གི་རྒྱུད་གསུངས་གི་དེ་གི་མཇུག་ཐོག་དེ་མ་ཐག་ཏུ་དེ་ནི་དགྱེས་རྡོར་གི་རྒྱུད་དེ་གསུངས་པ་རེད་ཟེར་དེ་ནི་ད་པཎྜི་ཏ་ཨ་ལང་ཀ་ཀ་ལ་ཤ་གི་འོ་དེ་འདྲས་གསུངས་འདུག་ཟེར། དེ་ཡང་རྡོ་རྗེ་བཙུན་མོའི་བྷ་ག་ཞེས་པ་ཆོས་འབྱུང་དུ་དེའི་ནང་དུ་གནས་པའི་གཞལ་ཡས་ཁང་དུ་སྟོན་པ་བཅོམ་ལྡན་འདས་འཁོར་འཇིག་རྟེན་དང་འཇིག་རྟེན་ལས་འདས་པ་དུ་མས་བསྐོར་ཏེ་བཞུགས་པ་ལ་རྡོ་རྗེ་སྙིང་པོ་དང་བདག་མེད་མ་སོགས་ཀྱིས་ཞུས་ནས་རྩ་རྒྱུད་རྒྱས་པ་དང་རྡོ་རྗེ་སྙིང་པོས་ཞུས་ནས་བསྡུས་རྒྱུད་བརྟག་གཉིས་གསུངས། ད་དེ་གསུངས་པ་རེད་ད། སྐུ་དང་གསུང་དང་ཐུགས་རྡོ་རྗེ་བཙུན་མོའི་བྷ་ག་ལ་རྣམ་པར་བཞུགས་ཏེ་ཟེར། ད་དེ་འདྲ་ཟེར་དེ་ནི་འདི་ནི་རྒྱུད་ཐམས་ཅད་ཚང་མ་གི་ནང་ལོགས་ལ་དེ་ནི་འདི་གི་མགོ་ལ་དེ་ནི་དེ་མ་རྒྱུད་ཕལ་ཆེ་བ་ལ་ད་རེ་དེ་ཡོད་རེད། དེ་ནི་དེ་ཡིན་དུས་འདི་གི་རྡོ་རྗེ་བཙུན་མོའི་བྷ་ག་ཟེར་གྱི་འདི་ད་དེ་གི་ཁྱེད་ཚོ་གི་རེད་ཅེ་སྤྱི་དོན་གི་བཤད་པ་ཚིག་དོན་གི་བཤད་པ་སྦས་དོན་གི་བཤད་པ། དེ་ནི་ངེས་དོན་གི་བཤད་པ་ཟེར་དེ་ནི་ད་འདི་དེ་ནི་རྒྱུད་གི་ད་དེ་གི་འཆད་ཐབས་དྲུག་ཟེར་དགོས་མ་རེད་ནི། ད་དེ་འདྲའི་གི་སྒོ་ནས་འདི་ནི་བཤད་ཚུལ་འདྲ་མི་འདྲ་མང་པོ་ཡོད་རེད་དེ། ད་འདིའི་སྐབས་སུ་ག་རེ་བཤད་པ་རེད་ཟེར་ན་རྡོ་རྗེ་བཙུན་མོའི་བྷ་ག་ལ་བཞུགས་ཏེ་ཟེར་དུས་ཆོས་འབྱུང་ལ་གོ་གི་རེད་ཟེར། ཆོས་ཀྱི་འབྱུང་གནས་ལ། ཆོས་ཀྱི་འབྱུང་གནས་ཀྱི་ནང་གི་གཞལ་ཡས་ཁང་ལ་བཞུགས་ཏེ་ནི། དེ་ནི་འཁོར་འཇིག་རྟེན་དང་འཇིག་རྟེན་ལས་འདས་པ་དུ་མས་བསྐོར་བ་ལ། དེ་ནི་རྡོ་རྗེ་སྙིང་པོ་དང་བདག་མེད་མ་གིས་ཞུས་ནས་རྩ་རྒྱུད་རྒྱས་པ་བརྟག་པ་32པ། དགྱེས་རྡོར་གྱི་དེ་ནི་རྩ་རྒྱུད་རྒྱས་པ་བརྟག་པ་32ཡོད་གསུང་གི་ཡོད་རེད། ད་འདི་ད་ལྟ་ང་ཚོ་བོད་ལ་མ་འབྱོར་བ་རེད། རྩ་རྒྱུད་བརྟག་པ་32པ། དེ་ལ་ད་ལྟ་གོང་དུ་བདེ་མཆོག་ཡིན་ན་བདེ་མཆོག་གི་རྩ་རྒྱུད་འབུམ་པ་དུ་རོགས་ཟེར་ན་འགྱུར་མེད་ཟེར་ནས་བཤད་གི་འདུག་བ། དུས་འཁོར་ཡིན་ན་དུས་འཁོར་གྱི་རྩ་རྒྱུད་12000པ་དུ་རོགས་ཟེར་ན་འགྱུར་མེད་ཟེར་ནས་བཤད་གི་འདུག་བ། དེ་ནི་ཟེར་དེ་ཚོ་དེ་མ་འབྱོར་བ་རེད། ད་ཡིན་ན་ཡང་དེ་ནི་དུས་འཁོར་ཡིན་ན་དུས་འཁོར་བསྡུས་རྒྱུད་དུ་རོགས་ཟེར་ན་ང་ཚོ་བོད་ལ་འབྱོར་དེ་ནི་ད་ལྟ་དུས་འཁོར་རྩ་རྒྱུད་ཟེར་ན་ད་ལྟ་ཡོད་ཀྱི་དེ་རེད། བདེ་མཆོག་ཡིན་ན་བདེ་མཆོག་གི་རྩ་རྒྱུད་ད་ར་ད་བདེ་མཆོག་ཉུང་ངུ་ཟེར་ན་ད་ལྟ་བཀའ་འགྱུར་གྱི་ནང་ན་བཞུགས་ཡོད་པ་དེ་རེད། དེ་ནི་དགྱེས་རྡོར་ཡིན་ན་དགྱེས་རྡོར་གྱི་དེ་ནི་རྩ་རྒྱུད་བརྟག་པ་གཉིས་པ། ད་ལྟ་ང་ཚོ་ནམ་རྒྱུན་དེ་ནི་བཀའ་བརྒྱུད་པ་ཐམས་ཅད་ཀྱི་ནང་བརྟག་རྒྱུད་གསུམ་ཟེར་དུས་དེ་ལ་དེ་གི་བརྟག་པ་གཉིས་པ་རྩ་རྒྱུད་བརྟག་པ་གཉིས་པ་དེ་རེད། ད་དེ་ཟེར་དུས་དེ་ལ་དེ་ནི་རྡོ་རྗེ་སྙིང་པོ་དང་བདག་མེད་མ་གིས་ཞུས་པ་རེད་ཟེར། ད་དེའི་ནང་དེ་ནི་བདག་མེད་མ་དང་དེ་ནི་རྡོ་རྗེ་སྙིང་པོ་གཉིས་སུ་རེ་རེ་གི་དུ་རོགས་ཟེར་དེ་ནི་ཡར་དྲི་བ་དྲིས་ལན་ཟེར་ནས་དེ་ནི་མར་གསུངས་བཞག་པ་རེད། དེ་ཡོད་རེད་བ། ད་རྩ་རྒྱུད་བརྟག་གཉིས་དེ་འོ་དེ་འདྲ་རེད་ཟེར། སྟོན་པ་གཞལ་ཡས་ཁང་གི་དབུས་སུ་འཁོར་ལོས་སྒྱུར་བ་ལྔ་ཡི་ལྷ་ཚོགས་དང་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་འཁོར་དང་བཅས་ཏེ་བཤད་རྒྱུད་རྡོ་རྗེའི་སྐོར་གསུངས་སོ་ཟེར། ད་འདི་གི་སྤྱི་དོན་འདི་ལ་དེ་ནི་རྩ་རྒྱུད་བརྟག་པ་གཉིས་པ་དང་རྩ་རྒྱུད་བརྟག་གཉིས་དང་དེ་ནི་དེའི་ནང་བཞིན་ཅན་གྱི་བཤད་རྒྱུད་རྡོ་རྗེའི་སྐོར། ད་བརྟག་གཉིས་ཀྱི་བཤད་རྒྱུད་མང་པོ་ཡོད་རེད་དེ། ད་དེ་གི་ནང་ནས་བརྟག་གཉིས་ཀྱི་བཤད་རྒྱུད་གཙོ་བོ་དེ་ད་ནི་རྡོ་རྗེའི་སྐོར་ཡིན་གྱི་ཡོད་རེད། ད་རྡོ་རྗེའི་སྐོར་དེ་དེ་ནི་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་གཞལ་ཡས་ཁང་གི་དབུས་སུ་བཞུགས་པ་ལ་དེ་ནི་འཁོར་ལོས་སྒྱུར་བ་ལྔ་ཡི་ལྷ་ཚོགས། ད་གུར་རིགས་འདུས་ཀྱི་དཀྱིལ་འཁོར་དེ་ད་ཕལ་ཆེར་ཡིན་ས་རེད། འདི་ད་ལྟ་ངེད་ཀྱི་གུར་རིགས་འདུས་ཀྱི་དཀྱིལ་འཁོར་མར་ལུགས་ཀྱི་རྒྱུད་སྡེ་གི་ནང་ལོགས་ལ་གུར་རིགས་འདུས་ཀྱི་དཀྱིལ་འཁོར་ཡོད་རེད། ད་གུར་རིགས་འདུས་ཀྱི་དཀྱིལ་འཁོར་མང་པོ་དུ་རུག་ཟེར་ནས་ཡོད་རེད། དེ་ཚོ་ཐམས་ཅད་དེ་འདི་ན་དེ་ནི་གུར་ལས་གསུངས་པ་གི་དེ་ནི་རྡོ་རྗེ་གུར་ལས་གསུངས་པའི་དཀྱིལ་འཁོར་ཡིན་གསུང་གི་ཡོད་རེད། ད་དེ་ཡིན་དུས་གུར་རིགས་འདུས་ཀྱི་དཀྱིལ་འཁོར་དེ་སྤྲུལ་དེ་ནི་གུར་གྱི་ནང་ན་བཤད་བཞག་པ་གི་ད་ར་རིགས་འདུས་ཀྱི་དཀྱིལ་འཁོར་ཡོད་རེད། ད་རིགས་འདུས་ཀྱི་དཀྱིལ་འཁོར་དེ་སྤྲུལ་དེ་ནི་དེ་ནི་བཤད་རྒྱུད་རྡོ་རྗེ་གུར་དེ་གསུངས་པ་རེད། དེ་རེད་ཟེར་རེད། ད་དེ་ཟེར་དུས་འཁོར་ལོས་སྒྱུར་བ་ལྔ་ཡི་ལྷ་ཚོགས་དང་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་འཁོར་དང་བཅས་ཏེ་བཤད་རྒྱུད་རྡོ་རྗེ་གུར་གསུངས་སོ་ཟེར། བཤད་རྒྱུད་རྡོ་རྗེ་གུར་ད་ལྟ་ང་ཚོ་བོད་སྐད་སྟེང་ན་འབྱོར་བསྡད་པ་དེ་ནི་བཀའ་འགྱུར་གྱི་ནང་ན་བཞུགས་བསྡད་པ་དེ་འདྲ་ཅིག་ཡིན་གྱི་ཡོད་རེད། འཁོར་དང་བཅས་ཏེ་བཤད་རྒྱུད་རྡོ་རྗེ་གུར་གསུངས་སོ། ད་དེ་གི་དེ་ནི་ད་འདི་གི་བླ་མེད་ཀྱི་རྒྱུད་སྡེ་དེ་ཚོ་ཐམས་ཅད་དེ་ཇི་ལྟར་གསུངས་པའི་ཚུལ་དེ་ཆ་ཚང་དུ་རོགས་ཟེར་ན་ད་བཤད་ཚར་བ་རེད། ད་འདི་ནི་མ་དེ་ནི་ད་རྡོ་རྗེ་ཐེག་པ་གི་དེ་ནི་རྒྱུད་སྡེ་དེ་ཚོ་ཐམས་ཅད་ཀྱི་བཀའ་བསྡུ་ཇི་ལྟར་གསུངས་པའི་སྐོར། དེ་ནི་དེ་ནང་བཞིན་ཅན་གྱི་རྡོ་རྗེ་ཐེག་པ་གི་དེ་ནི་ད་བསྟན་པ་གི་གནས་ཚད་ང་དེ་ཚོ་མ་གསུང་གི་ཡོད་རེད། དེ་ཟེར་དུས་ད་དེ་ནི་བཞག་བཞག་ན་ཕལ་ཆེར་འགྲིག་ས་རེད་གོ། བསོད་ནམས་འདི་ཡིས་ཐམས་ཅད།